ང་ཚོ་དྲི་བ་དྲིས་ལན་འགོ་ཚུགས་པ་ཡིན། རྣམ་པ་ཚོ་དྲི་བ་དང་བསམ་ཚུལ་ག་རེ་ཡོད་ན་ཨ་ནི་ཕྱག་གཡོན་མ་ཕྱོགས་ལ་ད་ཚེ་བརྟན་ཡེ་ཤེས་ལགས་ཕར་ཡོད། ཨ་ནི་མི་འདུག་མིང་གཞུང་དེ་རུ་ན་ཨ་ནི། ང་ཚོའི་གི་རེ་བ་ལ་དྲི་བ་དང་བསམ་ཚུལ་ཕུལ་མཁན་སུ་ཡོད་ན་གང་མང་མང་ལ་ཨ་ནི་གོ་བྱུང་ན་བསམ་ནས། རྣམ་པ་ཚོ་ལ་དྲི་བ་དང་བསམ་ཚུལ་ཡོད་ན་ང་ཚོའི་སྐར་མ་གཉིས་གཉིས་ཅིག་འདི་ཡོད། དུས་ཚོད་ཨ་ནི་སྐར་མ་གཅིག་དང་ཕྱེད་ཀ་ལ་སྐར་ཆ་30་ལ་ཨ་ནི་ང་ཚོ་ཏིང་ཏིང་ཅིག་བརྡུང་ཡས་ཡིན། སེ་ཀན་30་ནང་ལོགས་ལ་མཇུག་སྡོམ་བྱེད་རོགས་གྱིས། ཨ་ནི་follow up question ད་ལྟ་དྲི་བ་འདི་ཡང་བསྐྱར་སེ་ཀན་45་ཅིག་ང་ཚོའི་ཡོད་རེད། follow up question བྱས་ལ། འདི་ལ་ཨ་ནི་སེ་ཀན་30་ལ་ང་ཚོ་སྐར་ཆ་30་ལ་ང་ཚོ་ཏིང་ཏིང་ཞིག་བརྡུང་། ཨ་ནི་སེ་ཀན་15་ནང་ལ་follow up དེ་ཀོ་ཤན་དེ་མཇུག་སྡོམ་བྱེད་རོགས་བྱས། འདིའི་རྗེས་ལ་རྣམ་པ་ཚོ་ཡང་བསྐྱར་དྲི་བ་ཡོད་ན་ཨ་ནི་ཡང་མིང་ཡང་བསྐྱར་རྒྱག་ན་འགྲིག་གི་ཡོད་རེད་བྱས་ན། ཨ་ནི་ང་ཚོའི་དྲི་བ་དྲིས་ལན་སྐབས་སུ་ལ་ང་ཚོའི་གི་རེ་བ་ལ་བཟང་སྤྱོད་དང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཨེ་འདྲ་ཞིག་དྲི་བ་དང་བསམ་ཚུལ་སྤེལ་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གིས་ཚིག་རྩུབ་ལ་བྱས། མིང་ངན་པ་འདྲ་བོ་བྱས། ཨ་ནི་སྐད་ཤོར་ཞིག་བརྒྱབ་པ་ཡིན་ན་ཨ་ནི་ང་ཚོའི་གི་མའིག་འདི་ཨོཕ་བྱས་བཞག་ཡིན། ཨ་ནི་རྣམ་པ་ཚོ་ལ་གོ་སྐབས་ཡང་བསྐྱར་ཅིག་ཕུལ་ཡས་ཡིན། བཟང་སྤྱོད་དང་ཡ་རབས་ཀྱི་ཐོག་ནས་ཡང་བསྐྱར་ཅིག་དྲི་བ་དྲིས་རོགས་བྱེད་ལབ་ནས། གལ་སྲིད་འདི་ཡང་མུ་མཐུད་ནས་ཨ་ནི་ཚིག་རྩུབ་བེད་སྤྱོད་བཏང་བསྡད་པ་ཡིན་ན་ཨ་ནི་ང་ཚོའི་གི་རྣམ་པ་ཚོ་ལ་སོ་སོ་བསྡད་ས་ལ་ཨ་ནི་མ་ཕེབས་རོགས་བྱེད་ལབ་ཡ་ཡིན། ཨ་ནི་ང་ཚོའི་རེ་བ་ལ་ཨ་ནི་རྣམ་པ་ཚོ་བཟང་སྤྱོད་དང་ཡ་རབས་ཀྱི་ཐོག་ནས་དྲི་བ་དྲིས་རོགས་བྱེད། ཨ་ནི་དྲི་བ་ག་རེ་ཡིན་ན་བསམ་ཚུལ་ག་རེ་ཡིན་ན་བྱས་ན་འགྲིག་གི་ཡོད་རེད། དྲི་བ་ཞུ་མཁན་དང་པོ་ངག་དབང་མཁྱེན་རབ་ལགས་ཡར་ཕེབས་རོགས་བྱེད། ཧ་ལོ། སིང་དུ་ཨ་ནི་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་ལྟ་སྤྱི་མཐུན་ཚོགས་པ་ལ་བཀའ་འདྲི་ཞུ་ཡས་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། སྐར་ཆ་གཉིས་ལབ་ཡས་དེ་སོ་སོ་ངོ་སྤྲོད་བྱེད་ཡས་དང་ཨ་ནི་མཛད་གཙོ་རྣམ་པ་ཚོ་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡས་དེ་ཚོ་བརྩི་གི་རེད་དང་མ་རེད་རེད་བ། དེ་ཚོ་གསལ་པོ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་དྲི་བ་དྲིས་གཅིག་པུ་གཅིག་ལ་ཡང་སྐར་མ་གཉིས་གསུངས་པ་ཡིན་ན་དྲི་བ་ཁ་ཐུག་དྲིས་ཡིན། འདི་སྤྱི་མཐུན་ཚོགས་པ་གི་སྟངས་འཛིན་སུས་གནང་གི་ཡོད་ན་འདི་གསུང་རོགས་གནང་ཞུ་ཡིན། ད་ལྟ་ང་ཚོའི་གི་དེ་རིང་དཔལ་ལྡན་སྲིད་སྐྱོང་འདིར་ཕེབས་ཡོད་པ་ང་ཚོའི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐད་ཀར་ཡིན་ལ། ཨ་ནི་ང་ཚོའི་གི་སྐར་མ་གཉིས་ཀྱི་རྣམ་པ་ཚོས་འགོ་བཙུགས་ནས་ཅིག་ང་ཚོ་འགོ་འཛུགས་བྱེད་ཀྱི་ཡོད། ཨ་ནི། མ་རེད། ངས་ལབ་ཡས་དེ་ག་རེ་ཟེར་ན་ང་ཚོས་ངོ་སྤྲོད་བྱེད་ཡས་དང་ཨ་ནི་སོ་སོས་ངོ་སྤྲོད་བྱེད་ཡས་དང་ཨ་ནི་འཚམས་འདྲི་ཞུ་ཡས་ཀྱི་འདི་གཅིག་རེད་དང་མ་རེད་འདི་གཅིག་རེད། སོ་སོའི་མིང་འདི་གསུངས། ཨ་ནི་གཞན་པ་བཀྲ་ཤིས་བདེ་ལེགས་དང་དེ་འདྲ་མང་པོ་ཞུ་དགོས་མ་རེད། ད་ང་འདི་བཀྲ་ཤིས་བདེ་ལེགས་མང་པོ་ཁྱེར་ནས་ང་ལྗིད་ཁོག་ལྗིད་ས་རེད། ད་ཁྱེད་རང་ཚང་མ་ལོ་རེ་རེ་རེ་གསུངས་ད་ནི་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། ཁ་ཐུག་དྲི་བ་དྲིས་གནང་ཤོག་ཨ་ནི་སྐར་མ་གཉིས་ནང་ཚར་བྱེད། ལགས་སོ། ཨ་ནི་ད་ནི་ངའི་དྲི་བ་དེ་གཙོ་བོ་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་31་སམ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་པ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ཡང་ང་ཚོ་ཚང་མ་འཇམ་ཐིང་ཐིང་བསྡད་པ་ཡིན་ན་མ་འོངས་པ་ལ་སྤྱི་འཐུས་ཀྱིས་བཞག་པའི་ཐག་གཅོད་དེ་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད་ཞུ་ཡས་གཅིག་དེ་ཡིན། གཉིས་པ་དེ་གོང་ས་མཆོག་ཆབ་སྲིད་ཀྱི་འགན་འདི་རྒྱ་ནག་གཞུང་གིས་བརྩིས་པ་ཡིན་ན། ཆབ་སྲིད་འགན་ཚང་མ་སྤྲད་ཡོད་མ་རེད། རྫུན་མ་བཤད་རེད། རྒྱ་ནག་གིས་འདི་ཤེས་ཀྱི་ཡོད་རེད། འདི་ཤེས་པ་གཞིར་བཟུང་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ཁོང་གིས་འདིའི་ཐོག་ལ་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གནད་དོན་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་རེད་དམ་མ་རེད། དྲི་བ་གཉིས་པ་འདི་ཡིན། ཨ་ནི་གསུམ་པ་འདི། སྔོན་མ་སྲིད་སྐྱོང་ཁྱེད་རང་འོས་མི་བཞེངས་པའི་སྐབས་ལ་ཡང་མི་མང་ལ་བདུན་ཕྲག་རེ་རེ་ལ་དྲི་བ་དྲིས་གོ་སྐབས་སྤྲད་ཀྱི་ཡིན་གསུངས་བཞག་རེད་བ། འདི་རྩ་ནས་སྤྲད་མ་སོང་ཞུ་ཡས་གཅིག་འདི་ཡིན། ག་རེ་ཚར་རེད། ཨོ་ཀེ། བོད་ནང་གི་གནས་ཚུལ་འདི་ཡུལ་སྐོར་གྱི་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་མི་འདུག་སྲིད་སྐྱོང་ཁྱོད་རང་གིས་གལ་ཡོད་མ་རེད། བོད་ནང་ལོགས་ལ་སྡིངས་ཆ་ཡོད་མ་རེད་གསུངས་བཞག་ཡུལ་སྐོར་ལ་སྡིངས་ཆ་ཡོད་མ་རེད་གསལ་པོ་ཞུ་ཡས་ཡིན་རེད་བ། འདི་ཡིན་པ་ཡིན་དུས་ཙམ་པ་ལ་ཡུལ་སྐོར་གྱི་མི་ལ་འདི་ཨིན་ཇིའི་ཐོག་ལ་ཡང་ཕབ་བསྒྱུར་བྱས་ནས་བཤད་པ་ཡིན་ན་ཕོག་ཐུག་འགྲོ་གི་རེད་དམ་མ་རེད། འདི་ག་ལ་ཁྱེད་རང་གིས་དགོངས་པ་བཞེས་ཡོད་དམ་མེད་ཞུ་ཡས་གཅིག་དེ་ཡིན། གོང་ས་མཆོག་གིས་སྨན་བཅོས་ཀྱི་ཆེད་དུ་ཨ་ནི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡོད་གསུང་གིན་གསུང་གིན་ལ་ཡང་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་པ་རེད། ངས་གནས་ཚུལ་ཚང་མ་ཤེས་ཀྱི་ཡོད། མ་འོངས་པ་ལ་བཤད་ཀྱི་ཡིན་གསུངས་ཤག་འདི་ག་དུས་བཤད་ཀྱི་ཡིན། སྲིད་སྐྱོང་ཁྱེད་རང་འོས་མི་ལངས་པའི་སྐབས་ལ་ཨ་ནི་གཅིག་ག་རེ་གསུངས་ཡོད་རེད་ཟེར་ན། གདན་ས་ཆེན་པོ་འདི་ཚོ་ཚང་མ་གཞུང་པོ་ཏི་ལྔ་ལ་ལྟ་ན་མ་ལྟ་ན། ལོ་བཅུ་གྲངས་ལྟ་ན་མ་ལྟ་ན་མི་ཚེ་སྐྱེལ་ཡས་ལ་མ་གཏོགས་ཕན་གྱི་མ་རེད་འདི་གསུངས་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་པོ་ཏི་ལྔ་ལྟ་ཡས་དེ་ཚེ་འདི་བློས་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན་སྲིད་སྐྱོང་ཁྱེད་རང་གིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། བོད་ནང་ལ་རང་ལུས་མེར་སྲེག་བྱས་ནས་ད་ལྟ་བར་དུ་ག་ཚོད་བྱུང་ཡོད་རེད། གསང་བའི་ཐོག་ནས་བོད་ལ་འབྲེལ་བ་10%ནང་ནས་ཆ་བཞག་པ་ཡིན་ན་རྒྱབ་སྐྱོར་ག་ཚོད་བྱེད་ཐུབ་ཀྱི་ཡོད་ཁྱེད་རང་གིས་རེད་བ། འདི་ཡིན་པ་ཡིན་དུས་པ་ནི་མ་འོངས་པ་ལ་ཡང་སྲིད་སྐྱོང་ཁྱེད་རང་གིས་འོས་མི་ལངས་པའི་སྐབས་ཤིག་ལ་ཡང་། སྐར་མ་2ཀྱི་དུས་ཚོད་རྫོགས་སོང་། ཡིན་ནའི་དེ་ག་རེད། མིང་ཐོ་འགོ་ནས་ཁྱེར་ནས་འགྲིག་གི་རེད། ཨ་ནི་དྲི་བ་གང་ཉུང་ཉུང་རྙེད་དེ་ལ་བཤད་རོགས་གྱིས། ཨ་ནི་ཡང་འགོ་ནས་འོག་ནས་དྲི་བ་ཕུལ་བའི་གོ་སྐབས་རག་ཡོད་རེད། འདི་སྲིད་དང་ཡང་དྲི་བ་འགོ་ནས་ཡོད་ན། Next དྲི་བ། Next དྲི་བ། Okay. Next དྲི་བ། དྲི་བ་ཚང་མ་སྲིད་སྐྱོང་ལ་མཉམ་པོ་བྱས་ས་རེད། Next དྲི་བ་གནང་མཁན་ལུང་རྟོགས་ལགས་ཕེབས་རོགས་བྱེད། འདི་གི་རྗེས་ལ་ཀརྨ་བློ་གྲོས་གྲ་སྒྲིག་བྱེད་རོགས་བྱེད། ངའི་མིང་བསྟན་འཛིན་ལུང་རྟོགས། ཕི་རི་ཌམ་ཊོག་ཟེར་ཡོད། ཨ་ནི་ད་ངས་སྤྱིར་བཏང་གི་ཁོང་ལ་ཡང་ནམ་རྒྱུན་ཕར་ཚུར་ཕེབས་ཀྱི་འདུག་ག་རེ་གསུང་གི་འདུག་ན་རྒྱབ་ལོགས་ལ་བཤད་མ་བཤད་གལ་ཡོད་མ་རེད། ང་མདུན་དུ་འདི་བཤད་ཆོག་ཨ་ནི་དེང་སང་ཁ་སང་ཉེ་ཆར་རིས་ཀོན་སིལ་ལ་ག་རེ་གསུངས་ཞེས་ཞུས་པ་ཡིན་ན། ག་རེ་བཤད་ཡོད་པ་ནི་འཇམ་པོའི་ཐོག་ནས་དཔང་རྟགས་ལྡན་པའི་བཤད་ཆོག་གསུངས་སོང་། ད་ངས་དེ་རིང་འདི་དཔང་རྟགས་ཆ་ཚང་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ང་ཚོ་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་ར། ཨ་ནི་དུས་ཚོད་མེད་ན་བཏང་ཟིན། ཡིན་ནའི་ངས་ཡིག་ཐོག་ཏུ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ད་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་བསྡད་པ་ཞིག་དེ་དང་འབྲེལ་བའི་ཐོག་ནས་ཁོང་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་ཡི་བསྒྲགས་ཚིག་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་གི་ལས་དོན་ཐོག་ལ་ད་དོན་ཚན་དགུ་པའི་ད་དོན་ཚན་དགུ་པའི་ནང་ཀ་པ་ཁ་པར་ལ་ག་རེ་བྲིས་འདི་རེད། རྣམ་པ་ཚོ་ངས་བྱེད་རྒྱུ་བཟོ་རྒྱུ་མ་རེད་ཞུས་པ་ཡིན། ག་རེ་བྲིས་ཡོད་ཞུ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་ཟེར་ཁོང་ལ་ཡིན་པས། འོས་བསྡུ་སྐབས་བྲིས་བཞག་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཅིག་འདི་ཡིན། དཔང་རྟགས་གཅིག་ད་དེ་ནས་ཁོང་ལ་སྲིད་སྐྱོང་ལ་འཁོད་ཚར་བའི་རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གུ་གཉིས་བཏང་ཡོད་རེད། ཤོག་གུ་དམར་པོ་གཉིས་བཏང་ཡོད་རེད། ཤོག་གུ་གཉིས་པ་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ནས་མཚན་སྨོད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན། གང་ལྟར་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཞེས་དེ་འདྲ་བྱས་ཡོད་རེད། ཡོ་རོབ་ཀྱི་ཉེན་མཚང་བརྟོལ་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་གང་ལྟར་དཀའ་ངལ་ག་རེ་སོ་སོ་གྲ་སྒྲིག་བྱས་ནས་འཁྱེར་དགོས་རེད། གཉིས་པ་དེ་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོ་བཀུར་འོས་སྤྱི་འཐུས་ད་མཚན་ཞུས་ཀྱང་འགྲིག་འདུག་ཀ་ཏྲ་བསོད་ནམས་ལགས་ཀྱིས། ཨ་རིའི་གནས་སྡོད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་ཡོད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དག་རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ན་དུས་སྐབས་སུ་སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་བཙན་གྱིས་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ལ་འཛུལ་དགོས་ཡོད་མ་རེད་བཤད་ཡོད། འདི་ཡང་ངས་འདི་འཁྱེར་ཡོད་རེད་བ། ངས་བཏང་ན་དུས་ཚོད་རེད། ད་ནས་དེའི་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ། མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱག་གི་ཡིན་ཟེར་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དེ་དཔང་རྟགས་ཡོད་རེད་བ། ད་བཏང་ན་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། འོ་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་ཚོགས་ད་ལོ་གཅིག་བཟོ་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱེད་ཡི་བྱེད་མེད། མི་ལ་རང་བཙན་དང་ཐོན་ཐོགས་མེད་འབྲེལ་བ་བྱེད་ཡི་བྱེད་མེད། འབྲེལ་བ་བྱེད་ཡོད་ན་ལན་ག་རེ་རག་སོང་། འབྲེལ་བ་བྱེད་མེད་ན་མ་བྱེད་པའི་རྒྱུ་མཚན་ག་རེ་རེད། འདི་དང་། ད་སྐུ་ངོ་ལགས་ཁ་སང་ས་རེད། སྐར་མ་2ལྷག་ག་ཕྱིན། འདི་རྗེས་ལ་བཏང་དགོས་ན་རྗེས་ལ་བཏང་། གཉིས་དང་ཕྱེད་ཀ་ཕྱིན། ཏིས་མེད་དེ་དྲི་བ་ཆ་ཚང་བྱས་ཡོད། བསམ་བློ་ཆགས་འདུག་གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་རེད། ཨོག་སི་ཕོར་ལ། དེ་དུས་ག་ལ་དྲ་རྒྱའི་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ས་ཟེར་གྱི་མི་ཞིག་རེད། བོད་མི་རེད་ཁོ་རང་། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་སྤྱི་ཚོགས་དྲ་རྒྱའི་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་དེ་འཁྱེར་ཡོད་རྣམ་པ་ཚོ་ལ་དགོས་ན་ངས་བཏང་དགོས། ཁྱེད་རང་ཚོ་ལ་དགོས་ན་ཡིད་མ་ཆེས་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་པར་མཉམ་དུ་རྒྱག་བྱས། ད་གང་ལྟར་བོད་ཀྱི་སྲིད་སྐྱོང་དང་དེ་འདྲ་དེ་ཐུག་ཡིན་བྱས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་དང་། དེ་ལ་ཉེས་འབྲས་ག་རེ་ཡོད་སོ་སོས་འཁྱེར་དགོས་རེད་ཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ས་འདྲ་བོ་དེ་འདྲ་ཡིན་ན་པར་རྒྱབ་པར་དེ་ད་ལྟ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ཌོཊ་ནེཊ་ད་ལྟ་ལྷག་རེད། ངས་ཁ་སང་ལ་བལྟས་པ་ཡིན། འོ་འདི་ག་རེ་རེད། Thank you ལུང་རྟོགས་ལགས། ཐུགས་རྗེ་གནང་ལུང་རྟོགས་ལགས། ངའི་མིང་ཀརྨ་ལྷུན་གྲུབ་ཡིན། ཨ་ནི་སྤྱིར་བཏང་གི་ད་ལྟ་འདི་དྲི་བ་དྲིས་ལན་འདི་ཏོག་ཙམ་ང་ཚོ་ལ་གོ་སྐབས་ཡག་ཙམ་གནང་ན་ཡག་པོ་འདུག་བསམ་གི་འདུག་འདི་ང་ཚོ་འདི་སྐར་མ་2་འདི་ཏོག་ཙམ་ཡང་བཙན་འདྲ་བོ་ཞིག་མཐོང་གི་འདུག་ར། དེ་ནས་ཁ་ཤས་ཡང་མང་པོ་དོགས་པ་མང་པོ་དེ་འདྲ་ཡོད་ཀྱི་དེ་འདྲ་ཡང་ཞུ་འདོད་ཀྱི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་དུས་ནས་གསུང་གི་འདུག་དྲི་བ་ག་ཚོད་བསྐུར་ན་ལན་རྒྱག་གི་ཡིན་གསུངས་སོང་། དེ་ནང་བཞིན་དྲི་བ་བསྐུར་མཁན་ལ་དྲི་བ་ཡག་པོ་ཞིག་གནང་ན་ཡང་ངས་ཡག་པོ་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་སྤྱིར་བཏང་གི་ཆུ་ཚོད་8་ཆུ་ཚོད་3་རེ་ཅིག་མ་ཞིག་ཡོད་མ་རེད་དེ། དྲི་བ་དྲིས་ལན་བྱས་དེ་ལ་དུས་ཚོད་ཞེ་དྲག་མེད་དེ་ངས་མཐོང་། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། རང་བཙན་ལག་དེབ་སྐོར་ལ་ཡིན། རང་བཙན་ལག་དེབ་དེ་སྤྱིར་བཏང་གི་ད་ང་རང་ཚོ་བོད་ད་བཙན་བྱོལ་ནང་ལ་ཡ་ད་རང་བཙན་ལག་དེབ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོ་དཔེ་མི་སྲིད་ཐབས་སྡུག་ལ་བློ་ཕམ་པོ་རེད་ཞུ་འདོད་བྱུང་སོང་། ཨ་ནི་དཔྱ་ཁྲལ་འདི་ད་ལྟ་ཁ་སང་གྲོས་ཚོགས་ནང་དེ་འདྲས་བྱུང་སོང་། འདི་ཨ་སྒོར་ཕུལ་དགོས་ཟེར་འདི་སྲིད་སྐྱོང་གིས་དེ་འདྲས་གསུངས་སོང་། འདི་དེ་བྱང་ཨ་རི་གི་དོན་གཅོད་མ་རེད། སྤྱི་འཐུས་དོན་གྲུབ་ལགས་ཁོ་རང་གིས་འདི་ག་ལ་བསམ་འཆར་བཅུག་སོང་ཟེར། དེ་ལ་ཡ་དེ་ལན་འདེབས་གང་གནང་མ་སོང་སྟེ། དེ་ནས་ང་རང་ཡིན་ན་དེ་ད་ལྟ་དཔྱ་ཁྲལ་གནང་མཁན་བརྒྱ་ཆ་100་ནས་བརྒྱ་ཆ་10་དང་15་བར་དེ་འདྲའི་གི་མ་གཏོགས་ཕུལ་མཁན་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡང་མང་ཆེ་ཕུལ་གྱི་ཡོད་མ་རེད། ལན་མ་བཏང་ཡོད་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་དེ་དཔྱ་ཁྲལ་དེ་ང་ཚོ་ཁེ་ན་ཌ་བཞུགས་མཁན་ཚོ་ལ་ཡང་ཨ་སྒོར་གླ་ཆ་རག་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་གི་དངུལ་དེ་ཕུལ་ཡས་ལ་ང་ཚོ་དེ་དཀའ་ངལ་མི་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བར་དུ་ཡིན་ན་ཡང་སྤྱིར་བཏང་གི་ཁེ་ན་ཌ་གི་དེ་དངུལ་དེ་ཅིག་ག་རེ་ཟེར་དགོས་རེད་ད། མ་ཕུལ་མཁན་ཚོ་ཕུལ་ཐུབ་ཡས་ཀྱི་འདི་འབད་བརྩོན་འདི་ཤུགས་ཆེ་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཅིག་ང་ཚོ་ཕུལ་མཁན་ཚོ་ལ་ཡང་མགོ་ནས་མགོ་རྐུབ་ག་ལ་ཡང་གཏད་ཆ་བཞག་མཁན་འདྲ་བོ་ཞིག་ངས་དེ་འདྲས་མཐོང་གི་འདུག་རེད་བ། ག་ཟེར་ན་ཕུལ་མཁན་ཚོ་ལྷག་བསམ་རྣམ་དག་ཕུལ་གྱི་ཡོད་རེད། དེ་ཕུལ་མཁན་དེ་ལ་ཡང་པེ་ཤ་ཡང་126་དེ་འདྲས་ཡང་ངས་ང་དེ་སྤྲད་མ་ཐུབ་པ་དེ་འདྲས་གང་ཡང་མེད། ན་ནིང་ལོ་ང་ཚོ་དེ་འདྲས་126་ཡོད་དེ་ཕུལ་ཡོད་རེད་བ། ཡིན་ནའི་ཡང་སྤྱིར་བཏང་གི་ང་རང་ཚོ། ད་དེ་ག་རེ་མ་རེད། འདི་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་མི་མང་མང་སི་སི་གིས་ཡར་ཕུལ་ཐུབ་ཡས་ཀྱི་དགོངས་པ་བཞེས་ཐུབ་འདི་གལ་ཆེ་རེད་བསམ་གྱི་འདུག་མ་གཏོགས་ཡང་དངུལ་འདི་མང་ང་རག་ཡ་འདི་ག་ལ་འདི་གནང་ཐུབ་ན་མི་མང་མང་པོ་ཅིག་ལ་ཡར་བདག་འཛིན་མ་ཕུལ་མ་ཐུབ་མཁན་མ་ཕུལ་མཁན་མང་པོ་ཡོད་རེད། ང་རང་ཡིན་ནའི་དོ་བདག་སློབ་སྦྱོང་གི་གནས་ཚད་ཀྱི་ཨིན་ཇི་ནི་རིང་དེ་འདྲས་མེད། ཌོག་ཊར་དེ་འདྲས་མེད་རེད་བ། ཨེ་ཀའུན་ཊེན་ཊི་དེ་འདྲས་གང་ཡང་མེད། མི་ཐེབས་ཆག་ཡོན་ཏན་མེད་མཁན་ལས་ཀ་བྱེད་མཁན་གླ་ཕོགས་ཆུང་ཆུང་ཟ་ནས་ལས་ཀ་བྱེད་མཁན་དེ་འདྲས་མི་ཅིག་ཡིན་རེད་བ། ང་རང་སྐྱེ་དམན་ཡིན་ནའི་དེ་རང་ཡིན། ཡོན་ཏན་མེད་མཁན་གྱི་གླ་ཕོགས་ཟ་མཁན་ཅིག་ཡིན། ང་རང་ཉིད་ལ་སྤུ་གུ་ལྔ་ཡོད། སྤོབས་པ་ཐོག་ནས་ཞུ་རྒྱུ་འདི་གལ་ཆེན་པོ་ཞིག་ཆགས་ཀྱི། ང་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་གྱི། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཡོད་བསམ་གྱི་ཡོད་ང་རང་། ད་ལྟ་ང་རང་ཚོ་བོད་མི་ཚོ་ལ་ཡ། ཁ་རྒྱག་ན་མ་རྒྱག་ན་ང་རང་ཚོ་མི་མང་མང་པོ་ཅིག་གིས། བཟའ་ཚང་འཁྲུག་བསྡད་ཀྱི་ཡོད་རེད། བཟའ་ཚང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་ཡོད་རེད། སྤུ་གུ་དོན་དག་ཡིན་བསམ་གྱི་ཡོད་རེད་ད། ཡིན་ནའི་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། སྤུ་གུ་མང་ཆེ་སྤུ་གུ་བཟོ་ཐུབ་ཡོད་མ་རེད། འདི་ངེད་ཀྱི་བློ་ཕམ་པོ་དང་ཞབས་འདྲེན་རེད་བསམ་གྱི་འདུག་ང་རང་ཚོ་དོན་དག་འདི་ཡོད་རེད། འདི་འཇོན་གྱི་ཡོད་མ་རེད་ད། རྡོག་རྡོག་ཡག་ཉེས་རེད་བ། འདི་ངས་གཙོ་བོ་ག་རེ་ཞུ་ཡིན་ཟེར་ན་ད། དངུལ་ཕུལ་མཁན་ཚོ་ལ་ཡ་ཅིག་ང་རང་ཚོ་ཁེ་ན་ཌ་སྒོར་96་དེ་ཏག་ཏག་བཞག་ཐུབ་ན་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཕུལ་མཁན་ཚོ་ལ་དེ་ཚོ་ལ་ཡ་ཅིག་དགོངས་པ་བཞེས། ང་རང་ཡིན་ན་2005་ལ་འདིར་སླེབས་ཡིན། 2005་ནས་ད་ལྟ་བར་དུ་སྤུ་གུ་ལྔ་དང་མཉམ་དུ་ལ་རང་བཙན་ལ་དེ་ཉི་མ་གཅིག་མ་ཆད་པར་ཕུལ་བསྡད་མཁན་མི་ཅིག་ཡིན་རེད་བ། དོ་བདག་སོ་སོ་འགན་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་སོ་སོ་གི་རྩ་དོན་དང་དེ་འདྲ་ལས་མ་འགྲིག་པ་དེ་ཞུ་ཐག་གཅོད་ཞུ་གི་ཡོད་ཀྱི། ང་རང་དེ་རང་ཡིན་རེད་བ། ང་རང་སྤྱི་ཚོགས་ལ་ཐེབས་རྩ་དོན་ལ་ཐེབས་ག་ལ་བསམ་ཡིན། དེ་རང་ཡིན། ཐུགས་རྗེ་ཆེ་ཞུ། ང་ཚོས་དྲི་བ་བཞི་བཟོས་ནས་སེམས་ཅན་གོ་བ་རྣམ་པ་ཞུ་གི། ནེག་སི་ཊི་ནོར་བཟང་ཕེབས་རོགས་བྱེད། འདི་གི་རྗེས་ལ་བསྟན་འཛིན་འཇམ་དབྱངས། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་བཟང་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ང་དྲི་བ་བརྒྱད་ཙམ་བཏང་ཡོད། ཡིན་ནའི་དེ་ནས་ག་ཚོད་བཏང་ཐུབ་ཡོད་མེད་མ་ཤེས། དྲི་བ་དང་ཚང་མ་མདོར་བསྡུས་མདོར་བསྡུས་བཞིན་བཏང་གི་ཡོད་པ། དང་པོ་དེ་འདིའི་སྐོར་ལ་ཡིན། ག་ད་ལྟ་ང་ཚོ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་39་གི་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ཡིན། འདི་ངས་ཀྱི་གསལ་པོ་ཞིག་ནས་ཞུས་པ་ཡིན་ན། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས། གང་ཡིན་ཟེར་ན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་སྤྱི་འཐུས་ཀྱིས་བཟོས་དགོས་ཀྱི་ཡོད་རེད་པ། སྤྱི་འཐུས་ཀྱིས་མ་བཟོས་བྱས་ཨ་ནི་སྐུ་ངོ་སྐུ་ཞབས་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ། ད་ཁོ་རང་མོ་རང་མིང་དྲན་མ་སོང་། ཁོ་རང་ཚོ་གིས་ཨ་ནི་མི་ཁ་ཤས་ཤིག་གིས་བཟོས་བཞག་རྒྱུ་དེ་ནོར་འཁྲུལ་མ་རེད་པས། ཨ་ནི་སུའོ་མོ་ཊོ་ལབ་ཡ་གི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི་39་དེ་ཨ་ནི་ལག་བསྟར་བྱེད་དགོས་ཀྱི་མ་རེད་པས། ད་ག་རང་གནས་དགོས་ཀྱི་མ་རེད་པས་ལབ་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྐོར་ལ་ཡིན། འདི་སྐུ་ངོ་ལགས་དང་བཀའ་ཤག་གིས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་རྒྱག་གི་ཡིན་གསུངས་བྱས། ཨ་ནི་སྤྱི་འཐུས་ཀྱིས་འདི་ལ་ཡ་ཨ་ནི་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་ནང་ལ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་དགོས་ཀྱི་རེད་ཟེར་ལབ་བྱས་ཨ་ནི་དེ་ཅིག་གནས་ཚུལ་དྲ་ཐོག་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ངའི་གི་རེ་བ་ལ་ཨ་ནི་ གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་འདི་ཨ་ནི་གཏན་དུ་རྦད་ཁོ་རང་སྐུ་ངོ་སྲིད་ཟུར་ལགས་དང་སྐུ་ངོ་སྐལ་རྡོར་ལགས་ལ་གཉིས་ལས་ཕར་རྩིས་སྤྲོད་གནང་བྱས་ན། ཨ་ནི་འདི་སྤྱི་དང་སྒེར་ཚང་མ་ལ་ཡག་ག་མེད་འགྲོ་ཟེར་ན་འདི་ཞིག་བསམ་སོང་། ཨ་ནི་བཀའ་ཤག་གི་སྐབས་གོང་མའི་རོགས་པ་འདི་རོགས་རམ་ཨ་རི་ནས་རོགས་སྐྱོར་ཞུ་ཡས་འདི་ཚོ་གང་ག་ཨ་ནི་ག་ལབ་དགོས་རེད། ཁོ་རང་ཚོ་ཐད་ཀར་བོད་འདི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ག་རེ་ཟེར་བོད་ཀྱི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ཁོ་རང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ལ་ཡ་རག་གི་ཡོད་པ་ཞིག་5%ཨ་ནི་སེབ་ཞིག་དགོས་རེད། ད་5%སྐྱོབ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྐབས་སུ་ངས་ཁ་སང་དྲ་བརྙན་འདི་དྲ་བརྙན་ཞིག་མཐོང་སོང་། འདི་ནང་ལ་སྐུ་ངོ་དོན་གཅོད་ཀྱིས་གསུང་གི་འདུག་ཨ་ནི་ད་ལྟ་འདི་རོགས་དངུལ་མང་པོ་ཞིག་བོད་ཀྱི་ཐེབས་རྩ་བརྒྱུད་ནས་ཞུ་གི་ཡོད་ས་རེད། འདི་ཞུ་ཡས་འདི་ཨ་ནི་ནོར་མ་རེད་པས། ང་དེ་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་གསལ་བསྒྲགས་བྱེད་ཕྱོགས་ཀྱི་ངེད་ཀྱི་སྙན་ཐོ་འདི་དེ་གཏུབ་ནས་འཁྱེར་ཡོད། གལ་སྲིད་དགོས་ན་ངས་དེ་བཏང་དགོས་ཞུ་ཡ་ཡིན། ཁོ་རང་ཚོ་གི་པེ་ཤག་དེ་ཐད་ཀར་རག་གི་འདུག་གསུང་གི་འདུག་ར། གསར་འགོད་གསལ་བསྒྲགས་གནང་སོང་བ། ཨ་ནི་ཡང་ད་ལྟ་དེ་སྐུ་ངོ་དོན་གཅོད་ལགས་ཀྱིས་ཡང་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་5%ཐོལ་པ་སྤྲད་དགོས་ཡ་རྒྱུ་མཚན། བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་ཞུ་ཡ་ཡིན། ཨ་ནི་འདི་ན་ད་མཐའ་མ་དེ་ལ་འདི་སྔོན་མ་བོད་ཀྱི་ཐེབས་རྩ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཡོད་བ། ག་རེ་ཟེར། ས་ཡ་1དང་ཕྱེད་ཀ་མ་རེད་པས། དེ་པེ་ཤག་དེ་འདྲས་ཅིག་ཨ་ནི་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ཁོང་ཚོས་ཀྱིས་ཨ་ནི་གཡར་ཡོད་ས་རེད་བྱས། ཨ་ནི་རྗེས་ལ་སྤྲད་ཡག་བཟོ་འདྲ་བྱས་བྱས་འདི་སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་འདི་ཐོག་ལ་ཡ་འདི་བུ་ལོན་རེད་ཤག་ཟེར། འདི་སྤྲད་རྒྱུ་རེད་འདུག་ཟེར་ཅིག་རྙོག་དྲ་ཞུ་བ། འོ་འདི་ད་ལྟའི་གནས་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར་ཅིག་འདི་ག་རེ་ཞུ་ཡ། འདི་སྐོར་ལ་ཡ་གནས་ཚུལ་བཅས་གོ་མ་སོང་། ད་ལྟའི་གནས་སྐབས་སུ་བོད་གཞུང་རང་གི་ཨ་ནི་པེ་ཤག་ཆ་ཚང་རེད་དང་ཡང་འདི་Tibet Funds གི་ཨ་ནི་ག་ལབ་དགོས་རེད། འདི་གཡར་རྒྱུ་གི་མ་དངུལ་པ་རང་འཇགས་བསྡད་ཡོད་རེད་ཟེར་ན་འདི་ག་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟའི་དྲི་བ་ཁ་ཤས་ཡོད། དེ་ཚོ་བྱུང་ན་ཐུགས་རྗེ་ཆེ། ཨ་ནི་འདི་མཚན་རྟགས་མི་2000་3000་ལྷག་གི་མཚན་རྟགས་རྒྱབ་རྒྱུ་སྔོན་མ་བཀའ་ཤག་ཕུལ་ཚར་ཡིན། ད་ནི་དེ་མི་མང་མདུན་ལ་ཡང་བསྐྱར་ཕུལ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཁྲིམས་འཛིན་གསུམ་མར་ཕབ་དགོས་ཡོད་ཀྱི་རེད་མཚན་རྟགས་དེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་ལས་བོད་དོན་ལ་བར་དུ་གང་ལྟར་དེ་སྟངས་འཛིན་གནང་མཁན་གྱིས་ག་རེ་གནང་ནས་གནང་མ་གཏོགས་ང་དེ་དྲི་བ་མ་རྫོགས་བར་དུ་ང་འགྲོ་གི་མ་རེད་ད། ཆུ་ཚོད་12བར་དུ་ག་ནས་ངས་བསྡད་ཀྱི་རེད། ཞོགས་པའི་བར་དུ་ག་ནས་ངས་བསྡད་ཀྱི་རེད། ད་ད་ལྟ་དྲི་བ་དང་པོ་བཏང་མཁན་དེ་ངག་དབང་མཁྱེན་རབ་ལགས་དང་། དྲི་བ་བཞི་པ་བཏང་མཁན་དེ་ནོར་བཟང་ལགས་ཡིན་འདྲ། ཁྱེད་གཉིས་ཀྱི་ནང་ལ་དྲི་བ་གཅིག་གཅིག་པ་རེད། ད་ལྟ་ཡིག་ཆ་ཨང་39དང་འབྲེལ་བའི་ཐོག་ནས། ད་འདིའི་བརྒྱུད་རིམ་འདི་ཁྱེད་རང་ཚོ་འདུག་བལྟས་ན་སྐད་ཆ་བཤད་སྟངས་བལྟས་ན་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་དོ་སྣང་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ངས་སྐད་ཆ་ག་པར་བཤད་ཀྱི་ཡོད་ན་སྐྱོན་ག་པར་འདུག་འདི་ག་འདྲས་འཚོལ་དགོས་ཀྱི་འདུག་དེ་ཚོ་ལྟ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་གནད་དོན་འདི་ལས་ཞིབ་ཚགས་པོ་ཅིག་ལྟ་ཡོད་པའི་རེ་བ་ཞུ་གི་ཡོད། གལ་སྲིད་ཞིབ་ཚགས་པོ་བྱས་ནས་ལྟ་ཡོད་ན། ད་ལྟ་དྲི་བ་འདི་སླེབས་དགོས་ཡ་ཡོད་མ་རེད། འོ་ན་ཞེ་ན། ད་ལྟའི་དྲི་བ་འདི་མུ་མཐུད་བྱས། སྤྱི་ཚོགས་ནང་ལ་ཡང་བསྐྱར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 ་སླེབས་ཡ་འདི་གི་རྒྱུ་མཚན་ག་རེ་ཡོད་མེད་དེ་ངས་ཤེས་ཀྱི་ཡོད་མ་རེད་ད། རེད་བ། དེ་གའི་ཚང་མ་ལོག་གི་བརྒྱུད་རིམ་གསལ་པོ་ཡིན་པ། ད་གནད་དོན་རེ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 ་ཐོག་ནས་39ཡོང་དགོས་ཡ་དེ་ག་རེ་ཕྱིན་ཡོང་པ་རེད། ཡོང་སྟངས་ག་འདྲ་ཕྱིན་ཡོང་པ་རེད། རེད་བ། དེ་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། འདི་གའི་ང་ཚོ་དེ་ཡར་སླེབས་ཡ་དེ་5པའི་27ལ་སླེབས་པ་རེད། དེ་བཀའ་ཤག་སྐབས་16པ་རེད། གནས་ཚུལ་འདི་གའི་ཚང་མ་བཀའ་ཤག་སྐབས་15པའི་སྐབས་ལ་བྱུང་བཞག་ཡོད་རེད། སྤྱི་འཐུས་སྐབས་16པའི་སྐབས་ལ་བྱུང་བཞག་ཡོད་རེད། རེད་བ། འདི་གའི་ཚང་མ་ལོ་དངོས་གནས་བྱས་ན་སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་བཀའ་ཤག་གིས་གསན་ནས་མཇུག་གུ་མ་ལྷག་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་འདི་མཇུག་གུ་མུ་མཐུད་ནས་ད་ལྟའི་ལྷག་ནས་བསྡད་འདུག་ཨ། འདི་ལྷག་དགོས་ཡ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་རང་དུ་ཤེས་ཀྱི་ཡོད་རེད། ད་གང་ལྟར་མཐའ་མ་འབ་སུ་མ་ལུས་ནས་བཀའ་ཤག་གི་ངོས་ནས་བཀའ་ཤག་སྐབས་16པའི་དེ་ངོས་ནས་ད་ལྟ་ཡིག་ཆ་ཨང་39ཟེར་ཡ་འདི་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་བྱུང་བཞག་པ་འདི་ཚོའི་སྐོར་ལ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16པའི་གི་ཐེ་ཇུས་སྤུ་ཙམ་ཅིག་བྱས་མེད། ག་རེ་ཟེར་ན། ང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ག་རེ་ཤེས་ཀྱི་མི་འདུག་ཟེར་ན། མང་གཙོ་ཡིན་ཟེར་ནས་ག་རེ་བཤད་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད་ཟེར་ནས་འདི་ཆོག་གི་ཡོད་མ་རེད། མང་གཙོ་ཡིན་དུས་ཙམ་པ་ལ་ག་རེ་ཤེས་དགོས་ཀྱི་ཡོད་རེད། མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ག་རེ་བྱས་ནས་བཙུགས་པ་རེད། གང་ཟག་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་སྒྲིག་འཛུགས་གཅིག་ཡ་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་བྱས་ཙང་དབང་ཆ་ཆ་བགོས་ཟེར། དབང་ཆ་ཆ་བགོས་ཀྱི་སྒང་ལ་འཛིན་སྐྱོང་སྟངས་འཛིན་ཟེར། Check and Balance ཟེར་ཡ་དེ་བཟོ་དགོས་ཡ་དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་བཟོས་ཡོད་རེད། དཀའ་ངལ་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་སོའི་གི་འགན་དབང་སྤྲད་བཞག་པ་དེ་འཁྱེར་མ་ཐུབ་པ་དང་དེ་ནས་བརྒལ་ནས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་འཕྲད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་དེ་གའི་གནས་སྟངས་ཚང་མ་ཁྱེད་རང་ཚོ་མ་ཤེས་པ་མ་རེད། ད་ལྟ་དྲི་བ་དྲི་སྟངས་འདུག་བལྟས་ཡོང་དུས་ཙམ་པ་ཁྱོད་ཚོ་རྒྱུས་ལོན་བྱས་ཡོད་བྱས་ཤག་བྱས་ཡོད་དུས་བྱས་ནི་ཤེས་ཀྱི་ཤེས་ཀྱི་ལ་དྲི་བ་དེ་རྐང་བཙུགས་ནས་ད་དུང་སྤྱི་ཚོགས་ནང་གླེང་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་དོགས་གཞི་ཆེན་པོ་ཡོད། ཁྱེད་རང་ཚོ་ཀུན་སློང་ལ་དོགས་གཞི་ཆེན་པོ་ཡོད་ཞེས་དེ་གཅིག་ཡིན། ད་གནད་དོན་འདི་དང་འབྲེལ་ནས། གནད་དོན་འདི་དང་འབྲེལ་ནས་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ཐོག་ནས་ང་ཚོ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། 2011་གི་སྔོན་གྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་2011་གི་རྗེས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་འདི་གོ་གནས་འདི་བཞག་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ། འདི་མ་བཞག་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་རྒྱལ་ཁབ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་དང་གཞུང་གི་འགན་འཛིན་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་བཏང་ཡ་ཅིག་ཨོར་ཌི་ནན་སི་ཟེར་ཡ་ཅིག་ད་འདིའི་ཆ་རྐྱེན་དེ་མེད་པ་ཆགས་པ་རེད། འདིའི་ཆ་རྐྱེན་མེད་པའི་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཀ་བ་གསུམ་གྱི་ནང་ལོགས་ལ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ནའི་འདི་ཐག་གཅོད་བྱེད་མཁན་གྱི་གནས་སྟངས་གཞན་པ་ཡོང་གི་ཡོད་མ་རེད། རེད་བ། མི་མང་ག་རེ་ཤེས་དགོས་ཀྱི་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་དགོས་ཀྱི་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་དེ་ཆེད་མངགས་ཁྲིམས་ཞིབ་ཁང་བཙུགས་བཞག་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་ནང་ལོགས་ལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཡག་གི་འགན་དབང་དེ་ཕུལ་བཞག་ཡོད། སོ་སོ་གང་ཟག་སོ་སོ་ཡིན་ནའི་རེད། སྒྲིག་འཛུགས་སོ་སོ་ཡིན་ནའི་གོ་བ་ལེན་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་མ་རེད། ད་ལྟའི་གི་གནས་སྟངས་ལ་འདིའི་གནས་ཚུལ་འདི་བྱུང་པའི་སྐབས་ལ་ཁྲིམས་བཟོ་ཡས་དེ་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས། ཁྲིམས་འགྲེལ་བཤད་རྒྱག་ཡས་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཁྲིམས་ཞིབ་ཁང་གི་རང་དབང་དེ་འཕྲོག་འགྲོ་གི་ཡོད་རེད། དམངས་གཙོའི་ཀ་བ་གསུམ་ཟེར་ཡས་དེ་གནས་ཀྱི་ཡོད་མ་རེད། ཀ་བ་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད། འདི་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་འདི་བྱུང་བ་རེད། ད་གང་ལྟར་མཐའ་མ་ཧབ་སུབ་མ་བསྡུས་ནས། རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཐེངས་མ་གཅིག་ཕུལ། དེ་ལས་ཕོ་བྲང་ནས་ཕྱག་འཆང་ཡོད་མ་རེད། ཁ་སང་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཕྱག་འཆང་ན་འགྲིག་གི་ཡོད་མ་རེད། ད་དེའི་རྗེས་ལ་ཕྱོགས་གཉིས་ཀ་གི་སྤྱི་འཐུས་ཀྱི་ཕྱོགས་གཉིས་ཀ་གི་ཐུན་མོང་གི་ཐོག་ནས་ཡང་སྙན་སེང་ཞུས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཤོག་གུ་གཉིས་མར་གནང་ཡོད་རེད་བ། དོ་སྣང་སྤྲད་ཀྱི་ཡོད་ན། བོད་ཡིག་ཤེས་ཀྱི་ཡོད་ན། འདིའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་བྱས་ནས་མར་ཀློག་བྱས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གི་ཀ་བ་གསུམ་ནང་ལ་ཐེ་ཇུས་གནང་མཁན་འགྲོ་ནི་གནང་བཞག་པ་མ་རེད་ད། ང་རང་ཚོ་གི་ཧབ་སུབ་མ་བསྡུས་ནས་ཡང་སྙན་སེང་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་མར་གནང་ནས་ད་འདི་གཞི་བཟུང་བྱས་ནས་ད་ལྟ་ག་ལ་གང་འཚམ་ཅིག་ལྷུ་ཅིག་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། ལྷུ་བསྒྲིགས་འགྲོ་གི་འགྲོ་གི་ལ་ཡང་ལྷུ་མ་འགྲིག་ཡག་གི་གནད་དོན་ཅིག་བཟོ་ཡོང་གི་འདུག་བ། དེ་ཚོ་འདི་ཚོའི་ཐད་ཀར་གྱི་མཇུག་འབྲས་ག་པར་སླེབས་ཀྱི་ཡོད་རེད། དཔེར་ན་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་པའི་གི་གནས་སྟངས་ཀྱི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་དེ་ག་རང་ལ་ཨུ་ཚུགས་བརྒྱབ་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་དགོས་ཀྱི་ཡོད་རེད་པས། འདི་རྒྱ་ནག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་རང་ཚོ་མི་གིས་བྱས་ན་མ་གཏོགས་བྱེད་ཀྱི་རེད་བ། དེ་འདྲའི་སྒང་ལ་ལམ་ཁ་སྒང་ལ་མ་འགྲོ་ན་ཡག་པོ་ཡོད་རེད། ད་ད་ལྟ་འདི་གནས་ཚུལ་འདི་བཀའ་ཤག་གི་ངོས་ནས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། ད་འདིའི་སྐོར་ལ་དྲི་བ་མང་པོ་སླེབས་པ་རེད། ཐེངས་མ་མང་པོ་ཞུས་ཚར་བ་ཡིན། བཀའ་ཤག་གི་ངོས་ནས་གནས་ཚུལ་འདི་གཙང་མ་ཆགས་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ད་ཞེས་ནས་འདི་ལབ་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཡིན། ད་མ་འོངས་པ་འདིའི་སྐོར་ལ་གླེང་མ་དགོས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དྲི་བ་བཏང་མཁན་ལ་ཁེ་ཕན་ཡོད་མ་རེད། དྲི་བ་བཏང་ས་ལ་ཁེ་ཕན་ཡོད་མ་རེད། བཟོ་མཁན་ང་མ་རེད། རེད་བ། བཏང་ས་དེ་མ་རེད། ང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་དེ་གསལ་པོ་བྱས་ནས་ཟིན་དུས་དེ་ལ་གཡོ་བ་མེད། རེད་བ། ད་ག་རང་བརྟན་པོ་བྱས་ནས་གནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཡང་བསྐྱར་ཡང་བསྐྱར་བཏང་བྱས་ང་རྩ་ནས་ལན་གཞན་པ་གཞན་པ་དེ་འདྲ་རག་ཡོང་བསམ་ན་རེ་བ་གཏོང་ས་རེད། འདི་ཆོས་སྐལ་ཡོད་མ་རེད་ཞེས་འདི་ཞུ་ཡ་ཡོད། ཐུགས་རྗེ་ཆེ། ད་དྲི་བ་མང་པོ་ཞིག་བཏང་པ་རེད། དྲི་བ་མང་པོ་བཏང་དུས་ཙམ་པ་ད་ལན་རྒྱག་ཡ་ལས་དུས་ཚོད་འགོར་གྱི་རེད། ཡང་དྲི་བ་འགའ་ཤས་ཅིག་ཆ་ཚང་བ་ཅིག་དྲི་བ་བཏང་མཁན་གྱིས་བཏང་བ་ནང་བཞིན་བྱས་ནས་ངེད་ཀྱིས་གོ་བ་ལེན་ཐུབ་ཡོད་མེད་ཟེར་དེ་ཡང་ང་དེ་ཆ་ཚང་ཅིག་དྲི་དགོས་རེད་བ། དྲི་དགོས་དུས་ཙམ་པ་ཁྱོད་ཚོ་ཁ་རྒྱུག་པ་ནང་བཞིན་ཅིག་ངས་ལག་པ་རྒྱུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ནང་ཆ་ཚང་མ་ཚང་ཡོང་སྲིད་ཀྱི་རེད། ད་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དེ་ཆ་ཚང་སྤྲད་ཡོད་མ་རེད་ཟེར་ནས་གསུང་གི་ཡོད། ལབ་ཀྱི་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གནང་ཡ་དེ་རྒྱ་ནག་གིས་བཤད་པ་ནང་བཞིན་བྱས་ནས་བྱེད་ཀྱི་འདུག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 ་ད་དང་འདྲ་བོ་དེ་འདི་རེད་བ་ད། རྒྱལ་བ་རིན་པོ་ཆེ་གིས་ཐེ་བྱུས་གནང་ཡ་འདོད་པ་མེད་པ་དེ་གསལ་པོ་རེད་བ། སྙན་ཞུ་དང་པོ་བརྒྱབ་པའི་སྐབས་དེ་ལ། ད་ ད་སྙན་ཞུ་གཉིས་པ་དེ་ཚང་མ་ཐུན་མོང་གི་རྒྱབ་ཡོང་དུས་ཙམ་པ་ལ་ད་དེ་སྐུ་མདུན་གྱི་ཕྱག་ཅིག་མ་འཆང་པ་ཡིན་ན། ང་ཚོ་སྒྲིག་འཛུགས་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་མདུན་གྱི་ཕྱག་འཆང་དགོས་ཐུག་པ་རེད་མ་གཏོགས་ཅིག་གི་ད་ལྟ་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་ངས་ཐེངས་མ་ཁ་ཤས་ཞུས་ཟིན་པ་ཡིན་ཏེ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་རིགས་ཤིག་ཡིན་པའི་ཆ་ནས་མ་འོངས་པར་མཛད་འགན་བཞེས་དགོས་ཡག་གི་གནས་སྟངས་ཡོང་སྲིད་ཀྱི་རེད་ད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། ད་རིང་ཡིན་ནའི་ཞུ་གི་ཡོད། དེ་མ་ཡིན་པའི་གི་འཛིན་སྐྱོང་དང་ཆབ་སྲིད་ཀྱི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཐེ་བྱུས་གནང་གི་ཡོད་མ་རེད་ད་ཞེས། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། དེ་ལབ་མཁན་དེ་རྒྱ་ནག་གིས་ལབ་ཀྱི་ཡོད་ནའི་འདྲ་འདུག་ང་ཚོའི་མི་མང་ནང་ལོགས་ལ་རྒྱ་ནག་གི་ཚབ་བྱས་ནས་ལབ་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ལན་གཅིག་པ་གཅིག་རྐྱང་ཡིན། ད་དེ་ནས་གཅིག་དེ་རིན་པོ་ཆེ་གིས་ཐེ་བྱུས་བྱས་པ་རེད་ཟེར། རིན་པོ་ཆེ་གིས་ཐེ་བྱུས་བྱས་ཏེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར་ཡ་དེ་རེད། ད་ང་སྙིང་རྗེ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཞུ་མཁན། ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་འགྲོ་སྟངས་ཤེས་མཁན། ངེད་ཀྱིས་ངོས་འཛིན་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་མང་གཙོ་གསོལ་རས་གནང་བ་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་འདི་ཚོ་བཟོ་ཡ་ཚང་མ་ང་ཚོ་ལ་དཔེ་ཀ་ཁ་ག་ང་ནས་བྱས་ནས་མར་ཁྲིད་འགྲོ་མཁན་དེ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་ནང་བཞིན་ཅིག་མེད་པ་ཡིན་ན་ད་ལྟ་ང་ཚོའི་གི་སྒྲིག་འཛུགས་དེ་དེ་འདྲ་ཅིག་གནས་ཐུབ་ཀྱི་ཡོད་མེད་དེ་ངས་ལབ་ཐུབ་ཀྱི་མེད། བྱས་ཙང་རིན་པོ་ཆེ་གིས་ཚོགས་གཙོ་ལོ་10་གནང་བའི་རིང་ག་ལ་ཡིན་པ་ཡིན་ནའི་འགྲོ་ལུགས་འགྲོ་སྟངས་དེ་ཚད་དང་ལྡན་པ་བྱས་ནས་སྟངས་འཛིན་གནང་ནས་ཕེབས་ཡོད་རེད། བཀའ་བློན་ཁྲི་པ་གནང་བ་ལ་ཡིན་པ་ཡིན་གནང་པའི་སྐབས་ལ་ཚད་དང་ལྡན་པ་བྱས་ནས་དེ་འདྲའི་དེའི་རིགས་ཀྱི་དཀའ་ངལ་འདྲ་པོ་དེ་འདྲ་གང་ཡང་འཕྲད་ཡོད་མ་རེད། རེད་བ། ད་ད་ལྟའི་གི་གནས་ཚུལ་འདི་བྱུང་བའི་སྐབས་ལ་གྲོས་ཚོགས་རང་ནང་སྐབས་དེ་དུས་ཀྱི་ཚོགས་གཙོས་ཀྱིས་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཀིརྟི་རིན་པོ་ཆེ་གི་མཚན་སྨོས་ཡོད་རེད། ཁོ་གཉིས་གཉིས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། མཚན་སྨོས་ཡོད་དུས་ཙམ་པ་ལ་རིན་པོ་ཆེ་ལ་གསལ་བཤད་ཞེ་དྲག་བྱེད་ས་གི་སྡིངས་ཆ་ཡོད་མ་རེད། རིན་པོ་ཆེ་ད་ལྟ་གྲོས་ཚོགས་ནང་ལ་ཡོད་མ་རེད། རིན་པོ་ཆེ་བཀའ་ཤག་ནང་ལ་ཡོད་མ་རེད། རིན་པོ་ཆེ་ཁྲི་ཟུར་གཅིག་རེད། ཚོགས་གཙོ་ཟུར་པ་གཅིག་རེད། མི་མང་དཀྱུས་མ་རང་བྱས་རྗེས་གཟིམ་ཤག་ལ་བཞུགས་ཡོད་རེད། རེད་བ། དེ་ལ་ཡང་རླུང་འཕྲིན་ཁང་གིས་བཅར་འདྲི་བྱེད་ག་ཡོང་དུས་ཙམ་པ་ལ་རིན་པོ་ཆེ་སྐུ་སྒེར་གྱི་ཁྲིམས་ཀྱི་གོ་བ་ག་འདྲ་ལེན་དགོས་ཡོད་མེད་འདི་རིན་པོ་ཆེ་གིས་གསུང་མ་ཆོག་པ་དེ་འདྲ་མ་རེད་བ། འདི་རིན་པོ་ཆེ་གསུང་ཡས་དེ་འགྲིག་གི་མི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་རིན་པོ་ཆེ་གི་མང་གཙོའི་གི་ཐོབ་ཐང་དེ་ལ་ཁྱེད་རང་ཚོ་གི་དོ་ཕོག་བཏང་གི་ཡོད་རེད་ད། ད་རིན་པོ་ཆེ་ཁ་བཙུམ་བསྡད་དགོས་རེད་ཞེས་ཟེར་གི་ཡོད་རེད་བས། རིན་པོ་ཆེ་གིས་གཅིག་གསུང་བ་དང་མང་ཚོགས་ནང་ལོགས་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་པས་སོང་ཙང་འདི་ནད་མ་ཆགས་ནས་རིན་པོ་ཆེ་ཁ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བས། འདི་བྱས་ན་འགྲིག་གི་མ་རེད་ད། འདི་བཤད་མཁན་ཚོ་ཧམ་པ་ཆེ་དྲགས་པ་རེད། ཁྱེད་རང་ཚོ་ལ་ད་ལྟ་དེ་དྲི་བ་བཏང་ཡག་གི་ཐོབ་ཐང་འདུག་བ། ཁྱེད་རང་ཚོ་ལ་ད་ལྟ་དེ་དྲི་བ་བཏང་ཡག་གི་ཐོབ་ཐང་དང་བཤད་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་རིན་པོ་ཆེ་ལ་གསུང་ཡག་གི་ཐོབ་ཐང་ཡོད་རེད། གོ་སྐབས་ཆ་ཚང་ཡོད་རེད། འདི་རིན་པོ་ཆེ་གིས་གསུངས་བཞག་པ་འདི། ཁྲིམས་ཀྱི་ནུས་པ་ཡོད་གསུང་གི་ཡོད་མ་རེད། རིན་པོ་ཆེ་གི་གོ་བ་ལེན་ཕྱོགས་གཅིག་གི་ཐོག་ནས་གསུང་གི་ཡོད་རེད། ཁྲིམས་ཀྱི་ནུས་པ་ཡོད་པའི་ཐག་གཅོད་དེ་ཁྲིམས་ཞིབ་ཁང་ལ་འགྲོ་ན་མ་གཏོགས་འགྲིག་གི་མ་རེད་ཟེར། རིན་པོ་ཆེ་གིས་གསུང་ཡས་དེ་མི་མང་གི་ལག་པ་ལ་ཡོད་རེད་གསུང་ཡས་དེ། མ་འོངས་པ་འོས་བླུགས་པའི་སྐབས་ལ་མི་མང་གིས་སུ་བདམས་མ་བདམས་དེ་མི་མང་གི་ལག་པ་སྒང་ལ་ཡོད་རེད་གསུང་གི་ཡོད་རེད་མ་གཏོགས་ཅིག་མི་མང་ཡར་ལངས་ནས་ངོ་རྒོལ་བྱེད་དགོས་རེད་ཟེར་དེ་གསུང་གི་ཡོད་མ་རེད། ཁྱེད་རང་ཚོ་གོ་བ་ལེན་སྟངས་དེ། མ་ནོར་བ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་ཕར་ཕྱོགས་ནས་གཅིག་གསུངས་ཡོང་དུས་འདི་འདོད་པ་མ་མཐུན་ན་ཨ་ནི་སོ་སོའི་གི་འདོད་པ་དང་མཐུན་བྱས་འགྲེལ་བཤད་བརྒྱབ། མི་ཕར་ཕྱོགས་དེ་གི་ཀླད་པའི་ནང་ལ་མར་འཛུལ་ནས་འདི་ཆོག་གི་མ་རེད། འདི་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་གཅིག་ཞུས་ན་བསམ། དེ་ནས་སྲིད་སྐྱོང་གིས་ག་རེ་ཟེར་ཡང་མི་མང་ལ་ཡང་། ད་དྲི་བ་ཡིན་ན་ཅིག་མང་པོ་ཞིག་ལབ་ཤག་ད་ངས་དེ་ནང་དོན་ཆ་ཚང་བ་ཅིག་གོ་ཆོད་མ་སོང་། གང་ལྟར་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་ད་ང་ད་ལྟའི་བཀའ་ཤག་དང་སྲིད་སྐྱོང་འདི་དང་བཀའ་ཤག་གི་སྤྱི་མོས་ཀྱི་ཐོག་ནས་གནས་ཚུལ་འདི་གཙང་མ་ཡིན་པ་ཅིག་ཚ་ཚ་བ་ཅིག་ད་ང་ཚོ་གོམ་པ་མདུན་སྤོས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་རྙོག་དྲ་རྙིང་པ་རྐྱང་རྐྱང་ཞིག་ལ་ལག་པ་ཟིན་བསྡད་པ་ཡིན་ན། རྒྱ་ནག་ལ་ཁ་གཏད་བྱས་ཏེ་ཕར་བཞག་ང་རང་ཚོ་གི་སྤྱི་ཚོགས་རང་ལ་མགོ་འཁོར་ནས། དཔེར་ན་ད་རིང་གི་དུས་ཚོད་དེ་ད་རིང་ང་ཚོ་དྲི་བ་འདི་ཚོ་སླེབས་པ་ཡིན་ན་སྤྱི་ཚོགས་ཡག་རུ་ག་འདྲས་བཏང་དགོས་ཀྱི་རེད། འཕེལ་རྒྱས་ག་འདྲས་བཏང་དགོས་ཀྱི་རེད། བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་བཏང་དགོས་ཀྱི་རེད་ཟེར་ན་དྲི་བ་བཏང་པ་ཡིན་ན་ངས་ལན་ཞིག་བརྒྱབ་པ་ཡིན་ན་ཁྱེད་རང་ཚོར་ཕན་ཐོགས་ཡ་ཅིག་རེད། དྲི་བ་འདིའི་རིགས་འདི་བཏང་ཡོང་དུས་ཙམ་པ་ལ་སྤྱི་ཚོགས་ལ་གནོད་ཡ་དང་དཀྲུག་ཡ་དེ་མ་གཏོགས་ཅིག་གིས་ཕན་གྱི་ཡོད་མ་རེད། འདི་བསམ་བློ་བཏང་དགོས་ཀྱི་རེད། དྲི་བ་བཏང་མཁན། བྱས་ཙང་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་མ་སླེབས་ཡ་རེ་བ་རྒྱག་གི་ཡོད། གལ་སྲིད་སླེབས་པའི་དབང་དུ་བཏང་པ་ཡིན་ནའི་རེད། བཀའ་ཤག་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གི་དོན་ཚན་གཉིས་དེ་ཤོག་གྲངས་གཉིས་དེ་ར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 ེ་བྱས་ནས་མར་འགྲེལ་བཤད་རྒྱག་ཡ་དེ་ཁ་སང་སྔོན་མ་ནས་གྲ་སྒྲིག་བྱས་ནས་གྲོས་ཚོགས་འགོ་ཚུགས་པ་ནས་བྱས་ནས་མཇུག་མ་བསྒྲིལ་བར་དུ་ཤོག་གུ་གཉིས་དེ་ཨ་མ་ནང་ཐིག་གི་ཡིན། མ་འོངས་པ་ཡིན་ན་འདི་དགོས་གལ་བྱུང་བ་ཡིན་ན་གྲོས་ཚོགས་ནང་ལ་ཡིན་ན་བཤད་ཀྱི་ཡིན་ཟེར། མི་མང་ནང་ལ་ད་ལྟ་ཁྱེད་རང་ཚོ་དྲི་བ་དྲིས་པ་ནང་བཞིན་བྱས་ནས་ཡང་བསྐྱར་དྲི་བ་དྲིས་པ་ཡིན་ན་ད་ལན་འདི་ལས་ལྷག་ཞིག་ང་ལ་རྒྱབ་ཡ་གང་ཡང་མེད་ཟེར་ནས་འདི་གསལ་པོ་ཞུ་གི་ཡོད། དེ་ནས་བོད་ནང་ལོགས་ལ་ཡང་ད་ཅིག་བོད་ནང་ལོགས་ཀྱི་གནས་ཚུལ་འདི་ཞེ་དྲག་ཐོན་གྱི་མེད་པ། ཡུ་གུར་གྱི་གནས་ཚུལ་འདི་ཤུགས་ཆེན་པོ་ཞིག་ཐོན་གྱི་ཡོད་པ། ད་བོད་ནང་ལོགས་ཀྱི་གནས་ཚུལ་ཐོན་མི་དགོས་ཡ་འདི་རྒྱུ་མཚན་ག་རེ་གི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ན། སྲིད་སྐྱོང་གི་ལབ་ཡ་འདི་ལ་གདེང་ཆ་མེད་པ་ཟེར་ནས་བཤད་སོང་། གདེང་ཆ་མེད་པ་ཟེར་ནས་བཤད་སོང་། ངས་གདེང་ཆ་ཡོད་མ་རེད་ཟེར་ནས་དུས་ནམ་ཡང་ལབ་མེད་ད། ངས་ཀྱིས་བཤད་མེད་ཀྱོག་གི་ཚིག་འདི་ཚོ་ངའི་ཁ་ནང་བླུགས་ན་ཏག་ཏག་བསྡད་ཀྱི་མ་རེད། ངས་ཀྱིས་ཆབ་སྲིད་ཀྱི་གོ་ཡུལ་ཡོད་མ་རེད་ཟེར་ལས་འགུལ་སྤེལ་ས་ལ། སི་པེ་སི་ཡོད་མ་རེད་ཟེར་ལབ་ཀྱི་ཡོད། གདེང་ཆ་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད། གདེང་ཆ་ཡོད་ནི་བོད་ནང་ལ་ཡོད་མཁན་ཚོ་གི་ལས་འགུལ་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་འཚེ་མེད་ཞི་བའི་གི་ལས་འགུལ་སྤེལ་མཁན། འཚེ་མེད་ཞི་བའི་གི་ཐོག་ནས་འཐབ་རྩོད་བྱེད་མཁན་མ་འདྲ་མང་པོ་ཞིག་བྱུང་ཡོད་རེད། དཔེར་ན་པྲོ་ཕེ་སར་ཇིན་ཤཱརཔ་ཟེར་མཁན་ཅིག་ཨ་མི་རི་ཀ་ཨའིན་སི་ཊན་ཨིན་སི་ཊི་ཊུ་ཤན་གྱི་ཁོ་རང་གི་ཐབས་ཇུས་མི་འདྲ་བ་ཊེག་ཊིག་དང་དེ་འདྲའི་གྲངས་ཀ་མ་འདྲ་198ཐོ་བརྒྱབ་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་དེང་སང་གི་མི་མང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་སྤེལ་ཡ་འདི་190ལས་བརྒལ་ནས། 198ལས་བརྒལ་ནས་རྣམ་དཔྱོད་གསར་པ་དེ་འདྲ་བཏོན་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ནང་ལོགས་ལ་ཡ་ཅིག་མིའི་གི་སེམས་ཤུགས་ཆག་འགྲོ་བ་དང་དེ་འདྲས་མ་རེད། སེམས་ཤུགས་ཆག་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་གི་དྲི་བ་འདི་འདྲ་པོ་དེ་འདྲས་བཏང་ཡོང་ན་ཨ་ནི་མི་ནང་སེམས་ཤུགས་ཆག་གི་ཡོད། བོད་ནང་ལ་ཡོད་མཁན་ཚོ་ཨ་ཁ་ད་དེ་ཚོ་དེ་འདྲ་དེ་འདྲས་ཅིག་ཤེས་ཀྱི་མི་འདུག་བ་བསམ་བསམ་འདྲ་པོ་ཅིག་ཡོད་རེད་བ། འོ་འདུག་སེ་བྱས་ནས་བོད་ནང་ལ་བསྡད་མཁན་སེམས་ཤུགས་ཆག་གི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་བོད་ནང་ལོགས་ལ་ཡི་གནས་སྟངས་ལ་བརྟེན་ནས་བོད་ནང་ལོགས་སེམས་ཤུགས་ཆག་གི་ཡོད་མ་རེད་ད། འདི་རེད། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ་ཡ། གོ་ཡུལ་དེ་མི་འདུག Political space མི་འདུག་ག་རེ་ཟེར་ན་ང་རང་རང་ལུས་མེ་སྲེག་བཏང་དགོས་ཀྱི་ཡོད་པ་ཡིན་ནའི་ང་ད་གཅིག་བྱས་ན་ཤི་སྲིད་ཀྱི་རེད། ང་མེ་བཏང་ཡང་མེད་ན་ང་རྨས་སྐྱོན་བྱས་ནས་ལྷག་སྲིད་ཀྱི་རེད། ཡིན་ནའི་ངའི་ནང་མི་ཚང་མ་ལ་བསམ་བློ་བཏང་དགོས་ཀྱི་ཡོད། ག་རེ་ཟེར་ན་ངའི་ནང་མི་ཚང་མ་མྱང་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ལྟ་བོད་ནང་ཐོན་ཐུབ་ཀྱི་མི་འདུག་ཟེར་བ། ད་ཡུ་གུར་ནང་ལོགས་ལ་གནས་སྟངས་དེ་རྦད་མ་འདྲ་རེད། རེད་བ། རྒྱ་ཆེ་ཆུང་གི་ཐོག་ནས་མ་འདྲ་རེད། ཨ་ནི་རྒྱལ་སྤྱིའི་གི་དོ་སྣང་སྤྲད་སྟངས་ཀྱི་ཐོག་ནས་མ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ནས་དེ་གི་ཞེ་པོ་ཞེ་པོ་ཅིག་ཁྱད་པར་བཟོ་ཡ་གང་ཡང་ཡོད་མ་རེད། ངས་ཡུ་གུར་ཁོང་ཚོ་ལ་ལབ་ཀྱི་ཡོད། རེད་བ། སྐབས་རེ་བོད་ཀྱི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཡུ་གུར་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཧུ་གུ་ག་རེ་ཟེར་ཧོང་ཀོང་གི་གནད་དོན་ཆེ་རུ་ཆགས་ཀྱི་རེད། སྐབས་རེ་ཐའེ་ཝན་གྱི་གནད་དོན་ཆེ་རུ་ཆགས་ཀྱི་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་བསྡད་བསྡད་ཀྱི་མ་རེད། ད་ལྟ་ཨ་ལས་བོད་ཀྱི་གནད་དོན་ལྷག་པ་ཁོ་རང་ང་ཚོ་གཟི་བརྗིད་རེད་བ། ལོ་63གྱི་རྗེས་ལ། བཙན་བྱོལ་ནང་སླེབས་པའི་རྗེས་ལ། ད་གིན་ངས་ཞུས་ཡིན་པ། འཐབ་རྩོད་བྱེད་མཁན་མང་པོ་ཡོད་རེད་འཛམ་བུ་གླིང་འདིའི་ནང་ལོགས་ལ། ཡིན་པ་ཡིན་ནའི། བོད་པ་ནང་བཞིན་མི་གྲངས་ཉུང་འདི་ག་ཚོད་མ་གཏོགས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལ་བརྟེན་ད་ལྟ་ཡིན་ནའི་ང་ཚོ་ཚ་ཚ་འུར་འུར་བྱས་གནས་བསྡད་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། དྲི་བ་འདྲ་མ་འདྲ་བཏང་ཡོང་དེ་བྱས་ན་ང་ཚོ་འཐོར་ཡག་གི་རེ་བ་འདྲ་ཞིག་རྒྱག་གི་ཡོད་ན་མ་གཏོགས་ཅིག་གི་གཞན་པ་ང་ཚོ་ཚ་ཚ་འུར་འུར་སྒང་འགྲོ་དགོས་ཀྱི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཡ་འདི་བསྡུར་དགོས་ཡག་གི་གནས་ཚུལ་གང་ཡང་ཡོད་མ་རེད། ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ད་ལྟ་ཁྱེད་རང་ཚོ་དང་མར་བཤད་པའི་སྐབས་ལ་ཤེས་ཀྱི་ཡོད་རེད། གཞུང་སོ་སོ་སོ་དེ་ཡ་ཕྱི་སྲིད་ལས་ཁུངས་བཤད་ག་འགྲོ་བའི་སྐབས་ལ་ཤེས་ཀྱི་ཡོད་རེད། ཉན་ཞིབ་སྐབས་ལ་བོད་ནང་ལོགས་ལ་གནས་ཚུལ་ག་རེ་ཡིན་པ་དེ་ཤེས་བསྡད་ཀྱི་ཡོད་རེད། དེང་སང་ག་ཚོད་ཐོན་གྱི་འདུག་ཚགས་པར་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལོགས་ལ་བསྐྱར་ཞིབ་བྱེད་དགོས་ཡག་གི་གནས་སྟངས་དེ་ཡོང་གི་འདུག་བ། མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བོད་གནད་དོན་བརླག་ཡོད་མ་རེད། ཁོ་ཆེ་ཆུང་ཅིག་གང་ལྟར་ང་ཚོ་ཁ་གཏད་བཅག་ས་གཅིག་རྒྱ་ནག་རེད། ཁོ་ཡུ་གུར་ལ་བྱེད་ཀྱི་ཡོད་ན་རེད། བོད་པ་ལ་བྱེད་ཀྱི་ཡོད་ན་རེད། སོག་པོ་ལ་བྱེད་ཀྱི་ཡོད་ན་རེད། ཧོང་ཀོང་སྒང་ལ་བྱེད་ཀྱི་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ང་ཚོ་ཁ་གཏད་བཅག་ས་དེ། བྱས་ཙང་འདི་ང་ཚོ་འགྲན་བསྡུར་བྱེད་ཡག་གི་སྐད་ཆ་མ་རེད། རེད་བ། དེ་ཡིན་དུས་བོད་ནང་ལོགས་ཀྱི་གནས་ཚུལ་དང་གཞན་པ་གི་གནས་ཚུལ་དེ་ཚོ་གནས་སྟངས་སོ་སོ་སོ་ལ་དཔག་པའི་གི་འགྱུར་བ་འགྲོ་བསྡད་ཀྱི་རེད། འདི་སྒང་ལ་ཡ་ཨ་ནི་ངས་གདེང་ཆ་མེད་པ་རེད་ཟེར་ནས་བོད་ནང་ལོགས་ལ་གདེང་ཆ་མེད་པ་རེད་ཟེར་ནས་ངས་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། ད་རིང་ངས་ལན་རྒྱབ་དུས་ཡང་ཁྱེད་ཚོ་འདི་ནས་བཅད་གཏུབ་བྱས་ཀྱང་ཡང་བཏང་མདོག་ཁ་པོ་རེད། གཅིག་བྱས་ན། ཡིན་ནའི་འདི་གང་ཚང་འདི་ཡའི་འགྲོ་གི་རེད་ད། མི་མང་ལྐུགས་པ་མ་རེད་ད། གང་ཚང་འདི་ཡའི་འགྲོ་གི་རེད་ད་ཟེར་ཤེས་པ་བྱེད། ད་ས་2014་15གི་སྐད་ཆ་དེ་འདྲ་བཤད་ཡོང་གི་རེད། དུས་འཁོར་དབང་ཆེན་ཕྱི་འགྱངས་ཟེར་ཡ་འདུག་ད་འདི་ངས་ལན་རྒྱག་ཡ་འདོད་པ་མེད། དེ་ཚོ་སྒྲུང་ཚང་མ་རྫོགས་ཚར་རེད། ད་གད་སྙིགས་མང་སྔོག་མང་སྔོག་མང་སྔོག་ནས་ཕན་གི་མ་རེད། ངས་དེ་འདི་ཞུ་དགོས་ཡ་འདུག་ཞུ་བྱས་ཡོད། དེ་ནས་ག་རེ་ཟ། གདན་ས་ཆེན་པོ་ལ་ཡ་གཞུང་ཆེན་འདི་ཚོ་ལྟ་ཡ་འདི་ཚོ་མི་ཚེ་སྐྱེལ་ཡ་རེད་ཟེར་མཁན་ཚོ་དེ་ངས་དུས་ནམ་ཡང་ལབ་མ་མྱོང་། ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གདན་ས་ཆེན་པོ་ནང་ལོགས་ལ་གཞུང་ཆེན་གཟིགས་ཀྱི་ཡོད་དུས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ཚོགས་ཀྱི་གནས་སྟངས་ཆུང་ཆུང་དེ་ཚོ་ད་ གོ་བ་ལེན་མ་ཐུབ་ཡ་ཡོད་མ་རེད་བ། རྒྱུ་མཚན་ལྟ་མ་ཐུབ་ཡ་ཡོད་མ་རེད་བ། གཞུང་ཆེན་པོ་གཟིགས་དུས་ཙམ་པ་ལ་དཔེ་ཚད་མ་དང་དབུ་མ་དང་དེ་འདྲའི་གི་ཐོག་ནས་གཟིགས་དགོས་ཀྱི་ཡོད་རེད་བ། ང་གཞུང་ཆེན་པོ་ལྟ་མ་མྱོང་ད། རེད་བ། རྒྱུ་མཚན་དང་ལྡན་པའི་ཐོག་ནས་གཟིགས་དགོས་ཀྱི་ཡོད་རེད། དེ་གཟིགས་དགོས་ཀྱི་ཡོད་དུས་ཙམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་ཡིན་ནའི་དཔྱད་པ་ཚད་དང་ལྡན་པ་ཅིག་བྱས་ནས། བྱེད་མ་ཐུབ་ཡ་གང་ཡང་ཡོད་མ་རེད་བ། དེ་ཚོ་དྲན་པ། འཇིག་རྟེན་གྱི་བྱ་བ་ཆུང་ཙག་ཚོ་ལ་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དཔེ་གཏིང་ཟབ་པོ་དེ་ཚོ་གང་བྱེད་ཐུབ་ཀྱི་ཡོད་པ་ཡིན་ན་དེ་བྱེད་མ་ཐུབ་པ་ཡོད་མ་རེད་བ་ཞེས་དེ་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ངས་གཞུང་ཆེན་པོ་ལྟ་མཁན་ཚོ་མི་ཚེ་སྐྱེལ་ཡ་རེད་ཟེར་དུས་ནམ་ཡང་ལབ་མ་ཡོང་ད། ངས་ལབ་མ་མྱོང་བ་ཚོ་ངའི་ཁ་ནས་ཚིག་བླུགས་མ་ཡོང་བ་ཞེས་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་གཅིག་བརྒྱ་ཆ་10་དང་གཅིག་ཐང་ཆད་ཐུབ་ཀྱི་རེད་མ་ཐུབ་འདི་མ་ནས་ཁུངས་བྱས་དྲི་བ་དེ་ཆ་ཚང་བ་ཅིག་ཚང་མ་སོང་། ངས་མགོ་ཚོས་མ་སོང་། ག་རེ་ལབ་ཀྱི་ཡོད་མེད་གང་ཤེས། གང་ལྟར་བོད་ནང་ལོགས་ལ་2009་ནས་བྱས་བྱས་རེད་བ། ད་གང་ལྟར་ཉེ་བའི་ཆར་བར་དུ་ཅིག་བོད་མི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གྲངས་ཀ་བཅས་159་རེད། 159་གིས་རང་ལུས་མེར་སྲེག་བཏང་ཡོད་རེད། དེ་གའི་ཚང་མ་ལོག་གི་རེ་བ་དེ་ག་རེ་རེད་ཟེར་ན། བོད་ཀྱི་དཀའ་རྙོག་འདིའི་སྒང་ལ་རྒྱ་ནག་གཞུང་གིས་ཅིག་དོ་སྣང་སྤྲད་བྱས་དཀའ་རྙོག་ཅིག་སེལ་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདི་ལ་ཡང་དོ་སྣང་ཞིག་སྤྲད་བྱས་ང་ཚོ་བོད་པ་ལ་རྒྱབ་སྐྱོར་ཞིག་བྱེད་རོགས་བསམ་ན་བསམ་ནས་དེ་འདྲའི་ཅིག་གི་ཀུན་སློང་གི་ཐོག་ནས་བྱས་བཞག་ཡོད་རེད། འུ་ཐུག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྐྱིད་དྲགས་ནས་རང་ལུས་མེར་སྲེག་བཏང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་མི་ཚོ་གི་སྲོག་བློས་བཏང་བྱེད་ཡ་ཚོ་བསམ་བློ་བཏང་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་སོ་སོའི་གི་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་འགན་ག་རེ་སྒྲུབ་དགོས་འདི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་གཏོར་ཡ་གི་ལས་འགན་ག་རེ་སྒྲུབ་དགོས་འདི་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད་ཞེས་ནས་འདི་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་གཉིས་པ་དེ་ལུང་རྟོགས་ལགས་རེད། རྒྱབ་ལ་མ་བཤད། ཨ་ནི་མདུན་ལ་བཤད་ཆོག་ཟེར། ཨ་ནི་ཁྱེད་རང་ད་ནི་མདུན་ལ་བཤད་མཁན་དེ་ཆགས་པ་རེད། ཡག་པོ་རེད། ཁྱེད་རང་གི་ཁ་རི་ཁ་ཐུག་དེ་ཡོང་སྐད་ཆ་དྲིས་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཁྱེད་རང་གིས་འདི་ལབ་བཞག་ལབ་སོང་། ད་ལྟ་བར་དུ་གོང་ས་མཆོག་ལ་ཡང་མཚན་ཤས་བཟོ་མཁན་ཚོ་ཨ་ནི་ཁྱེད་རང་གི་སྔོན་མ་བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཨ་ནི་བདེ་སྲུང་དང་འབྲེལ་བ་ཡོད་པའི་དོན་ཚན་ག་པར་ཡིན་ཞེ་ན་དེ་ལབ་བཞག་ཟེར་ཡ་དང་། ཨ་ནི་དེའི་རྗེས་ལ་ཡ་བཀའ་ཤག་གི་གསལ་བསྒྲགས་ཚོ་གསལ་བཤད་བཀའ་ཤག་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་དེ་འདྲ་བྱས་ནས་ལབ་བཞག་ཟེར་ནས་འདུག་བྱས་ནས་ལབ་ཡ་དེ་ལ་ཡ་འདིའི་གདོང་ལེན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ག་འདྲས་བྱེད་ཀྱི་ཡོད་མེད། དེ་ངས་ད་ལྟ་དེ་ཞུ་གི་མ་རེད། དེ་ང་ཚོ་བདེ་སྲུང་གི་ལས་ཀ་རེད། རེད་བ། དེ་ང་ཚོ་ག་འདྲས་བྱེད་དགོས་ཡོད་མེད་དེ་ང་ཚོ་ལྟ་གི་རེད། ང་ཚོ་ལྟ་བསྡད་ཡོད། སྲུང་བསྡད་ཡོད། རེ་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 བྱས་ནས་ཧ་གོ་གི་ཡོད། ད་དེ་སྡིག་པ་རང་ཚར་ལབ་མཁན་དེ་ད་ལྟ་གཞི་ནས་ཧ་གོ་སོང་། ཁོ་ག་ཚོད་སྔོན་མ་ཡོད་རེད་ཟེར་ཡ་ཅིག་ཧ་གོ་གི་ཡོད་རེད། ད་དེ་ན་གཅིག་པ་གཅིག་རྐྱང་རེད། ད་རིང་དེ་ཡོང་བྱས་ཡང་ང་ཁྱེད་རང་མཉམ་དུ་པར་རྒྱབ་པ་ཡིན་ན་འོ་སང་ཉིན་ཁོ་ག་རེ་ཟ་ལུང་རྟོགས་ཟེར་མཁན་དེ་མཉམ་དུ་པར་རྒྱབ་ཤག་ལབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་ངས་དེ་ཉིན་མོ་དེ་ཧ་མ་གོ་བ་རེད། སྡིག་པ་རང་ཚར་ལབ་མཁན་དེ་སུ་ཡིན་མེད། ཁོ་རང་གིས་ད་ངོ་སྤྲོད་བྱས་པ་རེད། ད་ང་ཚོ་ཁོ་ག་པར་ཡོད་མེད་ཧ་གོ་གི་ཡོད་རེད་ད། སྔོན་མ་སྡིག་པ་རང་ཚར་ལབ་མཁན་ཅིག་ཡོད་པ་ཧ་གོ་གི་ཡོད་རེད། པར་མཐོང་གི་ཡོད་རེད། མིང་ངོ་མ་ཧ་གོ་གི་ཡོད་མ་རེད། ས་གནས་ག་པར་བསྡད་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ཁ་སང་ཁོ་རང་ཕྱི་བསྒྲགས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྡིག་པ་རང་ཚར་སུ་ཡིན་མེད་ག་པར་བསྡད་ཀྱི་ཡོད་མེད་ང་ཚོས་ཧ་གོ་ཚར་རེད། དེ་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ལྟ་གི་རེད་ཟེར། ཨ་ནི་འདི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་སྤྱི་འཐུས་གཅིག་གིས་ཨ་ནི་མི་ལ་རང་བཙན་དང་ཅི་ཅི་སྐོར་བཤད་སོང་ཟེར་ཡ་དེ། མི་ལ་རང་བཙན་དང་ཐོགས་མེད་གཉིས་ལ་ཡི་གེ་བཏང་གི་ཡིན་པས་ལབ་པ་རེད། རེད་བ། དེ་སྤྱི་འཐུས་ཁོང་པ་ར་ཡིན་མིན་མི་ཤེས། གང་ལྟར་གཅིག་ལབ་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཞུས་བཞག་ཡོད། དེ་ང་ཚོ་ཕར་ཡི་གེ་བཏང་གི་ཡིན། ཡིན་ནའི་ཕ་གིའི་གྲོས་ཚོགས་ནང་ལོགས་ལ་བཏོན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མི་ལ་རང་བཙན་གཅིག་པོ་རེད་པས། གཞན་པ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་མི་འདུག་ཚོགས་ཁང་འདི་ནང་ཚུད་པའི། དེ་འདྲ་ཡོད་པ་ཡིན་ན་ཚང་མའི་མིང་སྟོན་དགོས་རེད་བ། ག་རེ་བྱས་ནས་མི་གཉིས་གཅིག་པོ་མིང་སྟོན་དགོས་རེད། དེ་མིང་སྟོན་མཁན་དེ་གའི་དྲང་པོ་རེད་པས། དེ་རྒྱབ་ཕྱོགས་ཀྱི་ཀུན་སློང་ག་རེ་རེད། དེ་བསམ་བཏང་དགོས་འདུག་བ། ཡིན་ནའི་ང་ཚོའི་གྲོས་ཚོགས་ལ་ཁས་ལེན་བྱས་པ་ནང་བཞིན་ཁོ་གཉིས་གཉིས་ལ་ཡི་གེ་བཏང་གི་ཡིན་ཟེར་ཡ་དེ་ང་ཚོས་བཏང་བཞག་ཡོད་ཟེར་ཡ་དེ། དེ་ནས། སྡིག་པ་རང་ཚར་ཟེར་ཡ་དེ་བཤད་ཚར་བ་བྱས། ཁོ་མིང་ཁོ་རང་སྡིག་པ་རང་ཚར་རེད་འདུག་བ། ཁོ། དེ་ནས་ཀརྨ་བློ་གྲོས་ཀྱིས་དྲི་བ་བྱས་ཏེ་ཁྱེད་རང་གིས་གསུང་ཡ་དེ་བདེན་པ་རེད། ཁྱེད་རང་གི་ཕྲུ་གུ་ལྔ། འོ་ལྔ་ཡིན་ན་ད་ད་དུང་བྱ་དགའ་ཕུལ་དགོས་པ་རེད་འདུག་བ། དེ་ང་རང་ལ་ཕྲུ་གུ་གཅིག་མ་གཏོགས་བྱུང་མ་སོང་། འདི་ལ་ང་ལ་བརྡ་འདྲ་བཏང་གི་ཡོད་ན་ནི་གང་ཤེས། འོ་ན་ཤོད་ཡིན། རེད་བ། ངའི་ནང་མི་གིས་བོད་པའི་མི་འབོར་ལ་ཡག་ཐག་ཆོད་ཅིག་ཞབས་ཞུ་བཞག་ཡོད་མ་གཏོགས་ཅིག་ངའི་ཕ་མ་གཉིས་ལ་ཕྲུ་གུ་དགུ་ཡོད་རེད། ད་ལྟ་ང་ལ་ཚ་བོ་ཚ་མོ་ཁོ་རང་15་ཡོད། དེ་བྱས་ཙང་ངའི་ནང་མི་གིས་ཞབས་ཞུ་ཞུ་དགོས་ལ་བྱ་དགའ་ཡག་པོ་ལྟ་གི་གོ་བརྡ་བཏང་གི་ཡོད་ན་ནི་ངས་འདི་ལན་ལབ་ཡོད། གོ་བརྡ་བཏང་གི་མེད་ན་ནི་ཡང་དགོངས་དག་ཞུ་ཡ་ཡིན་ལ། ཁྱེད་རང་གིས་ལྷག་བསམ་རྣམ་དག་བྱས་ནས་གསུངས་པ་རེད། ཁྱེད་རང་རང་ཁྱེད་རང་ཕ་མ་གཉིས་དང་ཕྲུ་གུ་ལྔ་ཚང་མ་ལོག་ལ་འདི་ཕུལ་གྱི་ཡོད་ཟེར་ཡ་དེ་དཔེ་མི་སྲིད་ཡག་པོ་རེད། ད་མ་ཕུལ་མཁན་ཚོ་གིས་བསམ་བློ་བཏང་ཁོ་རང་ནང་བཞིན་བྱས་ནས་ཚང་མ་ལོག་ཕུལ་ཐུབ་པ་བྱུང་ན་ཡག་པོ་འདུག་བ། འདུག་བྱས་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡིན། ད་ཡིན་ནའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན་ཁེ་ན་ཌ་ཌོ་ལར་ནང་ལོགས་ལ་ཕུལ་བཅུག་རོགས་གྱིས་ཟེར་གསུང་ཡ་དེ་རེད། དེ་ངས་ཀྱིས་འགྱུར་བ་བཏང་ཤེས་ཀྱི་མ་རེད། དེ་སྒྲིག་གཞི་འགྱུར་བ་བཏང་དགོས་རེད། དང་པོ། སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན་ཨ་སྒོར་ཟེར་ལབ་ཡོད་རེད། ཨ་སྒོར་ལབ་དུས་ཙམ་པ་ལ་ཨ་སྒོར་གྱི་ཚད་དེ་ག་རེ་བབས་ཀྱི་ཡོད་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ཌོ་ལར་གྱི་ཚད་དེ་ཕུལ་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འདི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ལ་ཆག་ཡང་འདྲ་བོ་ཅིག་སྤྲད་པ་ཡིན་ནའི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་སྤྲད་པ་ཡིན་ན་ངས་སྒྲིག་གཞི་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱས་ཙང་ངས་བཀའ་བཏང་ཤེས་ཀྱི་མ་རེད། ད་གཞུག་མ་སྒྲིག་གཞི་ལ་ཡང་འགྱུར་བ་བཏང་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་བཟོ་མཁན་སྤྱི་འཐུས་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁེ་ན་ཌ་གི་ཡུ་སྒོར་ནང་ལ་སྤྲད་ན་འགྲིག་གི་རེད། ཨ་ནི་ཡུ་སྒོར་དེ་གི་ཚད་དེ་འདྲ་ཅིག་བཟོ་དགོས་ཀྱི་རེད་ཟེར་ནས་བཟོས་པ་ཡིན་ན་ནི་མི་ད་ག་རང་ཕྱིན་འགྲོ་ཡ་རེད། དེ་ང་ཚོ་ཞུ་ཡ་གལ་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་དེའི་བྱུང་རིམ་འདྲ་བོ་དེ་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ངས་གང་ཤེས་པ་དེ་གཞི་བཟུང་བྱས་ནས་བཤད་པ་ཡིན་ན། དེ་ཉིས་སྟོང་ཕལ་ཆེར་བཞི་ལྔ་དྲུག་དེ་བར་ལ་ཡ། དེ་དུས་ཙམ་པ་ལ་ཁེ་ན་ཌ་གི་ཌོ་ལར་དང་ཨ་རིའི་ཌོ་ལར་གཉིས་འདྲ་བོ་འདྲ་བོ་འདྲ་ཆགས་ཏེ། དེ་ཡིན་དུས་ཨ་ནི་ཨ་རིའི་ཌོ་ལར་དང་ཁེ་ན་ཌ་ཌོ་ལར་འཛའ་ཐང་གཅིག་པ་འདྲ་བོ་བྱེད་དུས་ཨ་ནི་ཁེ་ན་ཌ་ཌོ་ལར་ལ་གཅིག་པ་སྤྲད་ན་འགྲིག་གི་ཟེར། ཨ་ནི་དེའི་ཉིན་མོ་ནས་ཕྱིན་ནས་ཨ་ནི་དེ་འདྲ་འདྲ་བོ་ཆགས་ཕྱིན་འདུག་བ། ས་གནས་ཚང་མ་ལོག་ལ། ཨ་ནི་ཁེལ་ག་རི་ལ་དེ་ག་ཆགས། ད་ད་ལྟ་རྩོད་པ་རྒྱག་ཡས་དེ་ག་རེ་ཟེར་ན། ཁེ་ན་ཌི་ཡན་ཌོ་ལར་ནང་ལ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ཉུང་བ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་རྩོད་པ་རྒྱག་གི་ཡོད་རེད་བ། ད་དངོས་གནས་བྱས་ན་ད་ལྟ་ཁྱེད་རང་གཉིས་དང་ཕྲུ་གུ་ལྔ་ག་ཅིག་ཚང་མ་སྤྲད་ཀྱི་ཡོད་དུས་ཙམ་པ་སྤོབས་པའི་ཐོག་ནས་སྤྲད་པ་རེད། ཨ་ནི་འདི་ལ་ཡ་ཌོ་ལར་17་18་ཅིག་གི་ཁྱད་པར་འགྲོ་གི་ཡོད་རེད། ད་གཅིག་བྱས་ན་གཉིས་ཌོ་ལར་20་ཞིག་གི་ཁྱད་པར་འགྲོ་གི་ཡོད་རེད། འདི་ཁྱད་པར་ཕུལ་བ་འདི་ད་དུང་སྤོབས་པ་བྱས་ནས་ཕུལ་གི་ཡོད་ཟེར་ལབ་པ་ཡིན་ན་ད་རིང་ང་ག་ཚོད་དགའ་འགྲོ་གི་རེད། རེད་བ། ད་མར་བཅར་རོགས་བྱེད་ནས་ལབ་ཙམ་པ་ཡང་ང་ཨ་ཁ་ད་སེམས་ཤུགས་ད་ཞེ་པོ་འདུག་དེ་ཡང་སྒོར་མོ་ཁ་ཤས་ཅིག་ལ་རྩོད་པ་རྒྱག་གི་འདུག་ཨ་བསམ་བསམ་འདྲ་བོ་དྲན་གི་འདུག་བ། དེ་ཡིན་དུས་ཙམ་པ་ད་ངས་མི་སྐད་ཆ་བཤད་ཡོང་དུས་ཙམ་པ་གོ་བརྡ་ག་སུ་ལ་བཏང་གི་ཡོད་ག་རེ་བཏང་གི་ཡོད་མེད་ཁྱོད་རང་ཀླད་པའི་ནང་ངས་འཛུལ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་ཁྱོད་རང་གི་གོ་བརྡ་སྤྲད་ཡ་དེ་མི་མང་ལ་སྤྲད་ཀྱི་ཡོད་ནའི་དེའི་གོ་བརྡ་འཕྲོད་པ་བྱེད་ཡ་དེ་གས་ང་ཚོ་གིས་བསམ་བློ་བཏང་གི་ཡོད་རེད། དེ་ཁྱོད་རང་གཅིག་པོ་གིས་བསམ་བློ་བཏང་བ་མ་རེད། བྱས་ཙང་ངས་ཁ་སང་ད་ནང་ཞོགས་ཀས་ངས་སློབ་ཕྲུག་དེ་ལ་ཞུས་པ་ཡིན། ཁ་སང་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡོད་ས་དེར་ཞུས་པ་ཡིན། ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་དང་བླངས་དཔྱ་དངུལ་སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། དང་པོ་དེ་བོད་མི་ཡིན་པའི་གི་དན་རྟགས་གསལ་པོ་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་སྤྲད་དགོས། དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་ཀྱི་རེད་ཟེར་ལབ་ཡོད། དེ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་སྐབས་16་པའི་གི་ང་ཚོ་བསམ་བློ་གསར་པ་དེ་ག་རེ་བཏང་གི་ཡོད་ཟེར་ན། གཅིག་ནས་ང་བཀའ་ཤག་ཡར་སླེབས་པ་དང་། དང་པོ་འགྱུར་བ་བཏང་ཡས་དེ་དང་བླངས་དཔྱ་དངུལ་གྱི་སྒྲིག་གཞི་སྒང་ལ་འགྱུར་བ་བཏང་བ་ཡིན། བྱས་ཙང་མི་མང་ལ་ཡང་དཔེར་ན་དང་བླངས་དཔྱ་དངུལ་སྤྲད་ཡས་ལ་ཨ་ལས་དང་པོ་ལག་དེབ་ཁོ་རང་བཟོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་སྐད་ཆ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་དཀའ་ངལ་མ་འཕྲད་ཡས་ལ་ད་ཕྲུ་གུ་སྐྱེས་པ་ནས་བྱས་ནས་ཟླ་བ་6་ནས་བྱས་ནས་དང་བླངས་དཔྱ་དངུལ་ལག་དེབ་བཟོ་ན་འགྲིག་གི་རེད། ག་རེ་ཟེར་ན་དངུལ་སྤྲད་ཡས་འདི་ཁོ་ལོ་ཚད་སྒྲིག་གཞི་ནང་ལོགས་ལོ་ཚད་བཀག་པ་ནང་བཞིན་བྱེད་མ་གཏོགས་ཁྱོད་ཀྱིས་འགྲོ་དགོས་ཀྱི་ཡོད་མ་རེད་བ། ད་ཁྱེད་རང་གསུང་ཡས་འདི་ད་ལྟ་ཀུན་སློང་གཞན་པ་མེད་པ་བྱས་ད་ལྟ་ཁྱེད་རང་གསུང་ཡས་ལྷག་བསམ་རྣམ་དག་གི་ཐོག་ནས་གསུངས་ཡོད་ན་ངས་ད་ག་རང་ངོས་འཛིན་ཞུ་གི་ཡིན། ད་ལྟ་ཡིན་ནའི་ཁྱེད་རང་ལ་ཡང་བསྐྱར་བསྟོད་བསྔགས་ཞུ་གི་ཡིན། ཁྱེད་རང་ནང་མི་ནི་ངས་བསྟོད་བསྔགས་ཞུ་རྒྱུ་དེ་བརྩི་གི་མི་འདུག་བ། ཡང་གཞན་པ་གཅིག་ལ་བལྟས་ལབ་པ་དེ་ཡང་ཞེ་པོ་ཅིག་ཕོག་འགྲོ་གི་འདུག་བ། ད་ཡང་བསྐྱར་བསྟོད་བསྔགས་ཞུ་ཆོག་ཅིག་ཁྱེད་རང་གཉིས་ཁྱེད་རང་ཕྲུ་གུ་ལྔ་དེ་གའི་ཚང་མ་ལོག་ལ་སྤྲད་ཀྱི་ཡོད་པ་ཡག་པོ་རེད། ཡིན་ནའི་ཉུང་རུ་བཏང་རོགས་བྱེད་ལབ་དེ་ཁོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་བཏང་དགོས་ཀྱི་རེད་ཟེར་དེ་གཅིག་བྱས། ད་མ་འོངས་པ་མི་མང་གིས་སྤྲད་ཐུབ་པ་བཟོ་ཡས་དེ་སྒང་ལ་ད་ལྟ་བཀའ་ཤག་གིས་ང་ཚོ་གོ་བསྡུར་བྱས་བཞག་ཡོད་རེད། རྡ་རམ་ས་ལ་ལ། ད་ཡིན་ནའི་ད་རིང་གྲོས་ཚོགས་ལ་ཡར་མ་ཁེངས་སྔོན་ནས་མི་མང་ལ་ཡར་འདི་བྱེད་ཡ་ཡིན་འདི་བྱེད་ཡ་ཡིན་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཕྱི་ཟླ་3་པའི་གི་གྲོས་ཚོགས་ཀྱི་ལས་རིམ་འདི་ང་ཚོ་ཐད་གཏོང་བྱེད་ཀྱི་ཡོད་རེད། བཀའ་ཤག་གིས་གྲོས་ཚོགས་ལ་ཕྱག་འབུལ་ག་རེ་ཞུ་གི་འདུག་གྲོས་ཚོགས་ཀྱིས་བཀའ་འཁྲོལ་ག་རེ་གནང་གི་འདུག་དེ་ལ་དཔག་པའི་གི་ད་གང་ལྟར་མི་མང་ནང་ལོགས་ལ་མ་འོངས་པར་དང་བླངས་དཔྱ་དངུལ་མང་ང་ཕུལ་ཐུབ་ཡ་གི་ལམ་ཁ་འདྲ་བོ་ཅིག་ང་ཚོ་སྟོན་གི་ཡོད་ཞེས་འདི་ཞུ་ཡ་ཡིན། ཨ་ནི་མ་འོངས་པར་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། དེ་གའི་ཚང་མ་ལོག་ད་ད་རིང་ནས་བཟུང་ནས་ངས་ད་གིན་ངས་སྡོམ་རྒྱབ་པའི་སྐབས་ལ་ཞུས་ཡིན་པ། ད་རིང་ནས་བཟུང་ནས་ང་ཚོས་ཐབས་ལམ་ཅིག་བཏོན་ཚར་བའི་རྗེས་ལ། ཨ་ནི་མང་ཚོགས་ངོས་ནས་འགན་བཞེས་རོགས་གྱིས། ཨ་ནི་དེ་ཏག་ཏག་ཅིག་ཕུལ་རོགས་གྱིས། བོད་མི་ཚང་མ་ལོག་ཕུལ་བ་ཡིན་ན། ཨ་ནི་ང་ཚོ་ང་རང་ཚོ་རང་ཁ་རང་གསོ་ལབ་ཡ་དེ་གཞི་ནས་ཡོང་གི་རེད་པ། དེ་ཁ་ཤས་ཅིག་གིས་ཕུལ་མཁན་པས་དེ་ཁྱེད་རང་གི་ལབ་ཡ་དེ་ཁག་མི་འདུག་ཚོགས་འདུ་ཡོང་མཁན་དེ་རྟག་པར་ཡོང་མཁན་ཚོ་ཡོང་བསྡད་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ཕུལ་མཁན་ཚོ་གིས་རྟག་པར་ཕུལ་བསྡད་ཀྱི་ཡོད་རེད། ཡང་ང་ཚོས་བཤད་པའི་སྐབས་ལ་སྤྱི་ཡོངས་ཅིག་མ་གཏོགས་ཅིག་ཁྱོད་རང་གིས་ཕུལ་ཤག་ཁྱོད་རང་གིས་ཕུལ་མ་ཤག་ཕུལ་མི་འདུག་ཟེར་ངས་ཤེས་ཀྱི་མ་རེད་པ། མི་རེ་རེ་གདོང་པ་ལ་ལྟ་ནས། རེད་པ། དེ་དུས་ཙམ་པ་རྒྱུག་པ་ལེབ་རྡུང་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན། ཁྱོད་རང་ཚོ་ཕུལ་མཁན་ཚོ་ལ་ནི་བསྔགས་བརྗོད་ཞུ་ཡ་རེད། རེད་པ། ཁྱོད་རང་ཚོས་བས་སུ་ཕུལ་གྱི་ཡོད་ན་དེ་གའི་ཚང་མ། མ་ཕུལ་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ལམ་ཁ་བཏོན་ཚར་བའི་རྗེས་ལ། ཚགས་ཚུད་པོ་བྱས་ནས་ཕུལ་ཐུབ་པ་ཅིག་སྒང་ལ་ཡང་གོམ་པ་རྒྱབ་རོགས་བྱེད་ཟེར་ནས་འདི་ཞུ་གི་ཡོད། འདི་ཁྱེད་རང་གི་རེ་བ་བཏོན་པ་དང་ངའི་རེ་བ་བཏོན་པ་དེ་གཅིག་པ་གཅིག་རྐྱང་རེད། ད་དགོངས་ཚུལ་ཡོད་པས། སྲིད་སྐྱོང་སྔོན་མ་སྲིད་སྐྱོང་སྔོན་ལ་ཡ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་བཀའ་བསྡུར་ནས་ང་སྲིད་སྐྱོང་ལ་ཡ་བརྒྱ་ཆ་100་རྒྱབ་སྐྱོར་བྱེད་མཁན་ང་རང་ཚོ་བོད་པའི་སྐུ་ཞབས་སྲིད་སྐྱོང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ཡང་བཞག་པའི་སྐབས་སུ་ངས་དུས་རྒྱུན་ནས་ངས་དྲ་རྒྱ་ནང་དུ་བཤད་ཡིན། སྲིད་སྐྱོང་སུ་ལ་ཅིག་ཕེབས་སོང་ང་རང་ཚོ་ཤ་ཁ་ཆུ་བ་ཞུ་གི་ཡིན་ན་སྐུ་ཞབས་སྲིད་སྐྱོང་ཟེར་དེ་ལ་ངས་བརྒྱ་ཆ་100་རྒྱབ་སྐྱོར་ཡོད་ཟེར་འདི་རང་ཞུ་མཁན་ཡིན་ཟེར་བཀའ་མོལ་འདི་རང་ཞུ་མཁན་ཡིན། ཡ་ད་འདི་འགྲིག་པ་བྱས། ད་དེ་ནས་འདུས་བྱས། དེ་ནས་ད་ལྟ་ཡིག་ཆ་ཨང་39་ད་ངས་ལན་བརྒྱབ་ཚར་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་མ་བཏང་གལ་ཆེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་གྲོས་ཚོགས་ནང་ལོགས་ལ་རབ་དང་རིམ་པ་འགྲེལ་བཤད་བརྒྱབ་ཚར་ཡིན། ད་ད་རིང་འགྲེལ་བཤད་ཆ་ཚང་རྒྱག་དགོས་དགོས་ནས་ཡང་ཆུ་ཚོད་1་ལྷག་ཙམ་འགོར་འགྲོ་གི་རེད། ད་ག་འདྲ་ད་ལྟ་དེ་ག་རེ་གསུང་གི་ཡོད་ཟེར་ན། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྐལ་རྡོར་ལགས་ལ་རྩིས་སྤྲད་ན་ཡག་པོ་འདུག་གསུང་གི་འདུག་དེ་དེ་ནས་གྲོས་ཚོགས་ཐག་གཅོད་ད་ལྟ་སྤྱི་ཟླ་3་པའི་ནང་ལོགས་ལ་གྲོས་ཚོགས་ཡར་སླེབས་ཡོང་གི་རེད། གྲོས་ཚོགས་ཀྱི་སྒྲོམ་གཞི་ག་རེ་བཟོ་དགོས་དེ་ནས་འདི་གཞི་བཟུང་བྱས་ནས་མ་ཤེས་བདག་པོ་25་ཡོད་རེད། མ་ཤེས་བདག་པོ་25་དེ་གི་ཐག་གཅོད་དགོས་ཀྱི་རེད། བོད་མི་སྒྲིག་འཛུགས་ཀྱི་སྐོར་གཉིས་དེ་ཕྱེད་ཀ་མ་གཏོགས་ཡོད་མ་རེད་དེ་ནང་ལ། རེད་བ། དེ་ནས་སྲིད་ཟུར་གྱིས་བཞེས་ཀྱི་ཡོད་ན་རེད། སྐལ་རྡོར་ལགས་ཀྱིས་བཞེས་ཀྱི་ཡོད་ན་རེད། གཞན་པ་སུ་གིས་བཞེས་ཀྱི་ཡོད་ན་རེད། བཞེས་རོགས་བྱེད། ང་ཚོ་དཀའ་ངལ་ཅི་ཡང་མེད། ང་ཚོ་དགག་པ་གང་ཡང་མེད། ཚགས་ཚུད་པོ་ཅིག་བཟོ་ཐུབ་ཀྱི་འདུག་ན། མི་མང་ལ་ཕན་ཐོགས་ཡག་གི་སྒྲིག་འཛུགས་ཅིག་བཟོ་ཐུབ་ཀྱི་འདུག་ན། སུས་ཀྱིས་འགན་བཞེས་ཀྱི་ཡོད་ན་ང་ལ་ནི་དགག་པ་གང་ཡང་མེད། གལ་སྲིད་འདི་འདྲ་བཞེས་ཀྱི་ཡིན་ཟེར་ནས་ཕེབས་པ་འདྲ་བོ་ཕྱིན་པ་ཡིན་ན་ངའི་ངོས་ནས་ནི་དགག་པ་རྒྱག་གི་མ་རེད། ད་ཕ་གིའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་གང་ཡོད་པ་འདི་གཞི་བཟུང་ཕྱིན་པ་ཡིན་ན། འདི་དགག་པ་གང་ཡང་མེད་ཞེས་ཞུ་ཡ་ཡིན། དེ་ནས། བཀའ་ཤག་གོང་མའི་སྐབས་ལ་ཡ་ད་ལྟ་བོད་ཀྱི་ཐེབས་རྩ་ནས་བརྒྱུད་མ་དགོས་པ་བྱས་བྱས་ཨ་ནི་དངུལ་ཐད་ཀར་རག་གི་ཡོད། ད་ད་ལྟ་ཡང་བཀའ་ཤག་འདིས་ཀྱིས་ཨ་ནི་བོད་ཀྱི་ཐེབས་རྩའི་བརྒྱུད་ནས་ལེན་བསྡད་ཀྱི་འདུག་བརྒྱ་ཆ་5་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་ཟེར་ཡ་དེ་དེ་རེད། རེད་བ། ཡིན་ཙང་བཀའ་ཤག་གོང་མའི་གི་སྐབས་ལ་དངུལ་ཐད་ཀར་ག་ཚོད་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེར། ད་ངས་དངུལ་ཏག་ཏག་དྲན་གྱི་མི་འདུག་ཕལ་ཆེར་ཌོ་ལར་འབུམ་ལྔ་དྲུག་ཅིག་དེ་འདྲའི་ཅིག་ཌའི་རེཀ་བྱུང་ཡོད་རེད། དངུལ་ཐད་ཀར་བྱུང་ཡོད་རེད། དེའི་ནང་ལོགས་ནས་དངུལ་མང་ང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་དུ་འགྲོ་སོང་བཏང་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ལ་འགྲོ་སོང་ཞིག་བཏང་ཡོད། ད་འདི་རྗེས་ལ་ཨབ་སུ་སྡོད་ཀྱི་མེད་དུས་ཙམ་པ་ལ་ང་ཚོ་འདི་ཚུར་ག་བསྒྱུར་བྱས་རྗེས་ཨ་ནི་ཤེས་རིག་ལ་ཕར་འགྲོ་སོང་བཏང་ཡ་འདི་ལྷག་མ་ཅིག་དང་། ད་ལྟ་ཡིན་པ་ཡིན་ནའི་འདིའི་ནང་ལོགས་ནས་ཨ་རིའི་ཌོ་ལར་འབུམ་གཅིག་ཅིག་Dalberg Company ཟེར་ཡ་འདི་ལ། Dalberg Company ཟེར་ཡ་འདི་གིས་ཨ་ནི་ད་ལྟའི་གི་ལས་ཀ་ལྷག་མ་ཅིག་བྱེད་ཡ་གི་ཆེད་དུ་འདི་བེད་སྤྱོད་བཏང་བསྡད་ཡོད་རེད། དངུལ་ཐད་ཀར་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམིགས་བསལ་གྱི་ཁེ་ཕན་གང་ཡང་རག་ཡོད་མ་རེད། ཡིན་ནའི་མ་འོངས་པ་དངུལ་ཐད་ཀར་རག་ཡ་གི་ལམ་ཁ་ཡོད་པ་ཡིན་ན། ང་ཚོ་དངུལ་ཐད་ཀར་བཏང་རོགས་བྱེད་ཟེར་དགོས་རེད། ཐད་ཀར། ལྷག་པར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་སྒང་ལ་ཡིན་པ་ཡིན་ན། ཨིན་ཕ་ར་སི་ཊག་ཅར་སྒང་ལ་ཡིན་པ་ཡིན་ན། འདི་ཐད་ཀར་སྤྲད་རོགས་བྱེད་ཟེར་ནས་ང་ཚོས་ལབ་ཀྱི་ཡོད་རེད། དེ་གལ་སྲིད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡག་ཤོས་རེད། དེ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་རིའི་གཞུང་ཁོ་རང་ཚོ་གིས་དངུལ་ག་འདྲ་ཅིག་སྤྲད་པ་ཡིན་ན་འདི་ལ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་མ་གཏོགས་ཅིག་ང་ཚོས་ཕར་ཁ་བཏང་ནས་བྱེད་ཡ་ཡོད་མ་རེད། ང་ཚོས་ཐབས་ཤེས་བྱེད་ཡ་རེད། དེ་ཡིན་དུས་ཨ་མི་རི་ཀའི་གི་གཞུང་གིས་ད་ལྟ་USAID གི་དངུལ་སྤྲད་བསྡད་ཡ་དེ་ག་དེ་ཚོགས་པ་གཉིས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད། གཅིག་དེ་Tibet Fund གི་བརྒྱུད་ནས་ཡོང་གི་ཡོད་རེད། གཞན་པ་གཅིག་དེ་ཨ་ནི་NDI ཟེར་ཡ་དེ་National Democratic Institute ཟེར་ཡ་དེ་ནས་ཡོང་གི་ཡོད་རེད། ད་ལྟ་བོད་ཀྱི་ཐེབས་རྩ་གི་བརྒྱ་ཆ་གནང་ཡ་དེ་རྦད་དེ་ཉུང་བ་རེད། སྒྲིག་འཛུགས་གཞན་པ་གི་བརྒྱ་ཆ་རྦད་དེ་མང་ང་རེད། ད་ང་ཚོ་མང་ང་སྤྲད་ས་ཅིག་འགྲོ་དགོས་རེད་པས། ཉུང་ང་སྤྲད་ས་ཅིག་འགྲོ་དགོས་རེད། བོད་མིའི་སྒྲིག་འཛུགས་རང་གིས་བྱེད་དགོས་ཀྱི་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་འདི་ནུས་པ་འདི་དགོས་རེད། འཆར་གཞི་བཟོ་ཡ། འཆར་གཞི་བཏང་ཡ། རེད་བ། འདི་ལ་ཡ་རྩིས་སྐོར་སྟངས། རྟོག་ཞིབ་བྱེད་སྟངས། འདི་གི་སྡོམ་བརྒྱབ་བྱས་ལས་བསྡོམས་བཏང་ཡ་འདི་ག་ཚང་མ་ལོག་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དགོས་ཡོད་ཟེར་ལབ་པ་གཅིག་པོ་ཕན་གྱི་ཡོད་མ་རེད། དངུལ་རག་པ་དང་འདི་གི་ཆ་རྐྱེན་མང་པོ་ཅིག་ཡ་སྒྲུབ་དགོས་ཀྱི་ཡོད་རེད། འདི་སྒྲུབ་ཐུབ་དགོས་ཀྱི་ཡོད་རེད་ཟེར་ནས་དེ་བཞིན་ལབ་ཀྱི་ཡོད། དེ་མ་གཏོགས་ཅིག་གིས་ང་ཚོའི་ད་ལྟ་དེ་འཛུགས་སྐྲུན་གྱི་ལས་གཞི་འདི་ཚོ་སྒང་ལ་ཡང་ཐད་ཀར་རག་ཡ་ཡོད་པ་ཡིན་ན་ད་ལྟ་ཡིན་ན་ང་ཚོ་ཐད་ཀར་སྤྲད་རོགས་བྱེད་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཐད་ཀར་མ་འོས་ཟེར་ནས་སུ་གཅིག་དཀའ་ངལ་ཡོད་མ་རེད། Tibet Fund གིས་ད་ལྟ་བརྒྱ་ཆ་ལེན་བསྡད་ཡ་འདི་ཚོགས་པ་གཞན་པ་ཚང་མ་ལས་བསྡུར་བ་ཡིན་ན་ཉུང་བ་རེད། དེ་བཞིན་ནི་ད་ལྟ་Tibet Fund བརྒྱུད་ནས་ལེན་བསྡད་ཀྱི་ཡོད་རེད་ཟེར་ནས། གཞན་པ་གཅིག་གིས་ད་ལྟ་ཁེ་ན་ཌ་འདྲ་བོ་ཆ་བཞག་གི་ཡིན་ནའི་GAC ནས་Global Affairs Canada ནས་ང་ཚོ་དངུལ་རག་གི་ཡོད་རེད། ཤེས་རིག་ལས་ཁུངས་ལ། ཡིན་ནའི་འདི་ཚོགས་པ་བརྒྱུད་ནས་ཡོང་ཡ་དེ་ལ་བརྒྱ་ཆ་25་ནས་30་བར་ལེན་གྱི་ཡོད་རེད། སྒོར་མོ་100སྤྲད་ཀྱི་ཡོད་ན་སྒོར་མོ་25 30ཁོ་ཚོ་ཁྱེར་འགྲོ་གི་ཡོད་རེད། ད་ལྟ་NTI་གི་འདྲ་བོ་ཆ་བཞག་པ་ཡིན་ནའི་NTI་གིས་ང་ཚོ་ལོ་རེ་རེ་ས་ཡ་གསུམ་གསུམ་སྤྲད་ཀྱི་ཡོད་རེད། ས་ཡ་གསུམ་འདིའི་ནང་ལོགས་ནས་ང་ཚོ་ལ་30%། 25། ང་ཚོའི་ཁ་ཐུག་འགྲོ་སོང་བཏང་ཤོག་20%་མ་ཡོད་མ་རེད། འདི་ལྷག་མ་ཚང་མ་ལོ་ཁོ་རང་ཚོས་ཀྱི་ཨ་ནི་དེ་སློབ་སྟོན་དང་ལས་གཞི་དང་དེ་ཚོ་གང་ད་ཡིན་ཡང་ད་ང་ཚོའི་ཆེད་དུ་རེད། ཡིན་ནའི་དེ་འདྲས་ཀྱི་འགྲོ་སོང་བཏང་ནས་འགྲོ་སྟངས་ཡོད་རེད་ཟེར་ནས་འགྲོ་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ནས་དྲི་བ་གཅིག་འདི་ད་ལྟ་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ་རེད། བོད་ཀྱི་ཐེབས་རྩ་གི་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ། ས་ཡ་གཅིག་དང་ཕྱེད་ཀ་དེ་སྐབས་དེ་དུས་བུ་ལོན་རེད། ཡིག་ཆ་ནང་ལོགས་ལ་བུ་ལོན་ཆགས་བསྡད་ཡོད་རེད། དེ་ཁྲིམས་ཁང་གི་ཁ་མཆུ་ཨང་20ནང་ལ་གསལ་པོ་ཞེ་པོ་ཆགས་ཚར་བ་དེ། ད་དེ་ཡང་བསྐྱར་ཡང་བསྐྱར་བཤད་མ་ཤེས་གལ་ཡོད་མ་རེད། ད་ད་ལྟའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ཡ་དེ། ད་བོད་ཀྱི་ཐེབས་རྩའི་གི་ངོས་ནས་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་དེ་ད་write off་བྱས་པ་ཡིན། ད་ཨིན་ཇི་སྐད་ནང་ལ་ཡིན་པ་ཡིན་ན་བུ་ལོན་མ་ཡིན་པ་ངོས་འཛིན་བྱས་བྱས་ཨ་ནི་བོད་ཀྱི་ཐེབས་རྩ་ལ་ད་ལྟ་ག་ས་TCDF་ལ་བདག་པ་བྱས་ཚར་ཡིན་ཟེར། ད་དེ་གཙང་མ་གཙང་རྐྱང་ཆགས་ཚར་བ་རེད་ཟེར་ཞུ་ཡ་ཡིན། ཡ་ཕལ་ཆེར་དེ་འདྲའི་བྱས་ཤག་ད་དེ་རྗེས་དྲི་བ་ཅིག་བཏང་།